དེ་ནས་ད་ད་རེས་ཁྱེད་རྣམ་པ་ཚང་མའི་རྒྱབ་ལ། དེ་ནས་དེ་དགའ་པོ་བྱུང་ང་། དེ་ནས་དགའ་པོ་བྱུང་བ་ཙམ་དུ་མ་ཟད། ད་ལྟ་ཁྱེད་རྣམ་པ་དང་པོ་བོན་གྱི་ཆོས་ཀྱི་སྒོ་ལ་ཞུགས། དེ་ནས་བོན་གྱི་ཆོས་ལ་དད་པ་ཐུན་མོང་མ་ཡིན་པ་སྐྱེས་ནས་བོན་གྱི་ཆོས་ཉམས་སུ་ལེན་བསྡད་ཡོད་པ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད་ལ། དེ་ལྟ་བུའི་བོན་གྱི་ཆོས་སྒྲུབ་པའི་བློ་ཡོད་པ། བོན་གྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་པ་དེ་ཚོ་གང་ག་ལ་ཐུགས་རྗེ་ཆེ་ཞུ་རྒྱུ། དེའི་རྗེས་སུ་ད་ལྟ་ང་རང་ཚོ་དུས་རྒྱུན་ལྟར་དུ་རྡོ་རྗེ་འཆང་གསུམ་ལ་གསོལ་འདེབས་དེ་ཡིན་དེ་འདྲ་ལ། དེ་ནས་ད་ལྟ་བོན་གྱི་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་གསོལ་བ་བཏབ་ནས་དད་པ་དང་མོས་གུས་བསྐྱེད་པ་དེ་གལ་ཆེ་བ་ཡིན་ཕྱིར་ན། དེ་ནས་དེའི་སྐབས་སུ་ལ་དད་པ་དང་མོས་གུས་བསྐྱེད་ནས་གསོལ་བ་བཏབ་ནས་འདུག་ཅེས། དེ་ནས་ད་ད་རེས་མཁན་པོ་གང་ཤར་གྱིས་གསུངས། སེམས་ཁྲིད་བསྡུས་པ་དེ་ཞུ་རྒྱུའི་གོ་སྐབས་བྱུང་བ་ལ་དཔེ་དགའ་པོ་བྱུང་ལ། ངས་དེ་ཡང་ད་ལྟ་མཁན་པོ་གང་ཤར་གྱིས་ད་ཕྱིས་སུ་ད་ད་ལྟ་བཤད་ན། གདམས་ངག་འདི་གསུངས་ནས་ད་ལོ་55་དང་ཅིག་60་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ནས་ད་ལྟའི་དུས་རབས་འདིའི་ནང་དུ་བྱུང་། དེ་ནས་ད་ལྟའི་དུས་རབས་འདིའི་ནང་དུ་བྱུང་བ་ཡིན་ཟེར་ན། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། དེ་ནས་ད་ལྟའི་མི་རབས་རྣམས་ལ་དཔེ་ཕན་ཐོགས་ཀྱི་གདམས་ངག་ཡིན་ཟེར་ན་དེ་ཕན་ཐོགས་ཡོང་གི་རེད། ཁོང་གིས་དང་པོ་ད་ལྟ་ཁྲིད་བསྡུས་པ་དེ་གསུངས་པ་རེད། དེ་ནས་དེའི་རྗེས་སུ་དེ་རྒྱས་པ་དེ་གསུངས་པ་རེད་ལ། ཁྲིད་རྒྱས་པ་དེ་ད་ཁ་སང་ང་རང་གིས་ཝཱ་ར་ཎ་སི་ནས་ཚར་ཏེ་ཞུས་པ་རེད་ལ། དེ་ནས་ད་རེས་ཁྲིད་བསྡུས་པ་དེ་ད་ཞུ་རྒྱུའི་གོ་སྒྲིག་ཡོད་པ་བཞིན་དུ་དེའི་སྐོར་ང་རང་གིས་ཞུ་རྒྱུ་ཡིན། དེ་ནས་ད་དེ་ཡང་བསྐྱར་དུ་མཁན་པོ་གང་ཤར་ཁོང་རང་གིས་གསུངས་ན་ཁོང་གཏེར་སྟོན་ཡིན་གསུངས། དེ་ནས་གཏེར་སྟོན་ཟེར་མཁན་དེ་སྤྱིར་བཏང་གི་ད་གཏེར་ནི་གཏེར། ལས་ཀྱི་གཏེར་ཁ། ཆོས་ཀྱི་གཏེར་ཁ། དེ་ནི་གཏན་འཁེལ། ལས་ཀྱི་གཏེར་ཁ་གང་ཟེར་ན། ནི་གཏེར་སྟོན་ཁ་ཤས་ཀྱི་ཐོག་གི་གཏེར་ནི་གཏེར་ཁ། གཏེར་སྟོན་ཁ་ཤས་ཀྱི་ནི་མཚོ་འོག་གི་གཏེར་ནི་གཏེར་ཁ་དང་ད་དེ་འདྲའི་ལོ་རྒྱུས་ཡོད་རེད་ལ། གཏེར་ནི་བསྟན་པ་དེ་ད་དཔེར་ན་རྡོ་རྗེ་དང་ཕུར་པ་དང་དེ་ནས་སྐུ་མ་འདྲ་བ་འདྲ་པོ་དང་དེ་ནས་རྒྱན་མ་འདྲ་བ་མ་འདྲ་བ་དེ་འདྲའི་གཏེར་ནི་གཏེར་གནང་གི་ཡོད་རེད། དེ་ནས་དེ་བཞིན་དུ་ཆོས་ཀྱི་དབང་དུ་བྱས་ན་ཁ་ཤས་ཀྱིས་གཏེར་སྟོན་ཁ་ཤས་ཀྱིས་མཆོག་གསེར། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཕྱག་གིས་བྲིས་བཞག་པའི་དཔེ་ཆ། དེ་འདྲའི་དེ་ནས་ཤོག་དྲིལ་གྱི་རྣམ་པ། དེ་ནས་ཆུང་ཆུང་དེ་འདྲ་ལ་དེ་ནས་མང་པོ་ཡོད་པ། ད་དེ་འདྲའི་གཏེར་ནི་གཏེར་གནང་ནས་ནི་གཏན་ལ་ཕབ། དེ་འདྲ་གནང་གི་ཡོད་རེད་ལ། དེ་ནས་གཏེར་སྟོན་མང་པོ་བྱོན་པ་དང་། གཏེར་སྟོན་མང་པོ་བྱོན་པ་དེ་ཚོས་དེ་འདྲའི་གཏེར་ཁ་མ་འདྲ་བ་མ་འདྲ་བ་མ་འདྲ་བ་མང་པོ་གནང་བ་རེད། དེ་ནས་ད་དེ་རིང་གི་གཏེར་སྟོན་མང་པོ་ཕེབས། གཏེར་ཁ་མང་པོ་བཏོན་པ་རེད། དེ་ནས་མཁན་པོ་གང་ཤར་གྱིས་གསུངས་ན། ཁོང་དེ་འདྲའི་དངོས་པོ་དེ་གཏེར་ནས་གཏེར་མཁན་དང་། དེ་ནས་དཔེ་ཆ་གཏེར་ནས་གཏེར་མཁན་དེ་འདྲ་མ་རེད། ཕྱི་དངོས་པོ་གི་རྫས་གཏེར་ནས་གཏེར་མཁན་དེ་འདྲ་མ་ཡིན། ཡིན་ན་ཡང་ གང་བལྟས་ནས་བསྟན་གྱི་ཡོད་རེད་ཟེར་ན། ནང་གི་སེམས་ཀྱི་གནས་ལུགས་བལྟས་ནས་བསྟན་གྱི་རེད། དེ་ནི་དེའི་ཕྱིར་ན་ཁོང་ཐུན་མོང་མ་ཡིན་པའི་གཏེར་སྟོན་ཡིན་ཞེས་གསུངས། དེ་ནས་ད་དེ་ལ་ཡང་ལོ་རྒྱུས་ཅིག་ཡོད་པ། དེ་ནས་ལོ་རྒྱུས་དེ་ཁ་སང་ང་རང་གི་ཝཱ་ར་ཎ་སི་ནས་ཞུ་རྒྱུ་བྱུང་བ་ལ། དེ་ནས་དེ་ཞུ་དུས་དེ་ལ། དེ་ནས་ད་ཁོང་གི་ཞལ་སློབ་ཀྱི་གཙོ་བོ་དེ་ཆོས་སྐྱོང་དྲུང་པ་རིན་པོ་ཆེ་རེད། དེ་ནས་ད་དེ་གི་ལོ་རྒྱུས་ཀྱི་དབང་དུ་བྱས་ན། ཆོས་སྐྱོང་དྲུང་པ་རིན་པོ་ཆེ་ལ་མགོ་ལ་བཏགས་ཡག་གི་ནོར་བུ་ཅིག་ཡོད་རེད། ནོར་བུ་ཁ་ཤས་ཅིག་ཡོད་རེད། དེ་ནས་ནོར་བུ་དེ་རྩ་ཆེན་པོ་རེད། དེ་ནས་ཆོས་སྐྱོང་དྲུང་པ་རིན་པོ་ཆེ་ཁོང་གི་མགོ་ལ་བཏགས། དེ་ཁོང་གི་སྐུ་གོང་མ་གི་མགོ་ལ་བཏགས། དེ་ཁོང་གི་སྐུ་གོང་མ་གོང་མ་གི་མགོ་ལ་རིམ་པ་བཞིན་དུ་དེ་མགོ་ལ་བཏགས་ནས་གཅིག་གི་གཅིག་གི་མགོ་ལ་བཏགས་པ་དེ་སྐུ་ཕྲེང་རྗེས་མ་དེ་གི་མགོ་ལ་བཏགས། དེ་རྗེས་མ་དེ་གི་མགོ་ལ་བཏགས། ད་དེ་འདྲའི་བྱས་པའི་ལུགས་སྲོལ་དེ་ཡོད་རེད། དེ་ནས་དེ་འདྲ་གསུངས་སོང་། དེ་ནས་དེའི་རིན་པོ་ཆེ་དང་ནོར་བུ་དེ་དེ་ནས་ཁོང་གི་མགོ་ལ་ཆིབས་ཏེ། དེ་ནས་ཉི་མ་གཅིག་ལ་ཁོང་དེ་ནས་གུང་སེང་གནང་། གུང་སེང་གནང་སྟེ་ཆུ་ཁ་ལ་ཕེབས། ཁྲུས་རྒྱག་རྩེད་མོ་རྩེ། དེ་ནས་ནོར་བུ་དེ་བརླག་སོང་། ནོར་བུ་དེ་བརླག་སོང་བ་རེད་དེ། དེ་ནས་དེ་ལོ་གཅིག་ལོ་གཅིག་དང་གཉིས་དང་ནོར་བུ་དེ་བརླག་སོང་ལ། དེ་ནས་དེའི་རྗེས་ལ་དེ་ནས་མཁན་པོ་གང་ཤར་རིན་པོ་ཆེ་གིས་དེ་ནས་གདམས་ངག་གནང་། དེ་ནས་གདམས་ངག་དེ་ཁྱད་པར་ཅན་བྱུང་ནས་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པ། དེའི་སྐབས་དེ་ན་ལ་ཡང་དེའི་ནོར་བུ་དེ་རྙེད་པ། དེ་ནས་ད་དེའི་གི་འགྲེལ་བཤད་གནང་བ་ལ། དེའི་གི་འགྲེལ་བཤད་གནང་བའི་སྐབས་སུ་ལ། མི་ཁ་ཤས་ཀྱིས་བསམ་ན་དེའི་ནོར་བུ་དེ་བཏགས་དགོས་པའི་རྒྱུ་མཚན་དེ། དེ་འདྲེ་དང་བགེགས་དང་བཀག་ཐུབ་པའི་ནུས་པ་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་དེ་མ་རེད་ཟེར། དེ་ནས་ཁ་ཤས་ཀྱིས་བལྟས་ན་མཚོན་ཆ་འདྲ་པོ། འཁྲུག་པ་བརྒྱབ་ན་མཚོན་ཆ་འདྲ་པོ་གསོད་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དེ་འདྲ་ཡང་མ་རེད། ལ། དེའི་ནོར་བུ་དེ་སྐུ་ཕྲེང་རིམ་བྱོན་གྱི་མགོ་ལ་ཆིབས་དགོས་པའི་རྒྱུ་མཚན་དེ། སེམས་ཀྱི་ནོར་བུ། སྒོམ་གྱི་གནས་ལུགས། ཏིང་ངེ་འཛིན་གྱི་གནས་ལུགས་དེ་སོ་སོའི་གི་ཐུགས་རྒྱུད་ལ་ཡོད་པའི་རྟགས་ལ། དེ་ནི་དེ་ནོར་བུ་རིན་པོ་ཆེ་དེ་མགོ་ལ། དེ་ནི་སྐུ་ཕྲེང་རིམ་བྱོན་གྱི་དེ་ནི་མགོ་ལ་ཆིབས་དགོས་པ་རེད། ད་དེ་གི་སྐུ་ཕྲེང་གོང་མ་དེ་གི་དེ་ནི་སེམས་ཀྱི་གནས་ལུགས་དེ་རྟོགས་ཡོད་པ་རེད་ལ། དེ་རྟོགས་པའི་རྟགས་ལ་ནོར་བུ་དེ་མགོ་ལ་ཆིབས་ཡོད་པ་རེད། དེ་རྗེས་མ་གི་སྐུ་ཕྲེང་དེ་ཡང་སེམས་ཀྱི་གནས་ལུགས་དེ་རྟོགས་ཡོད་པ་རེད་ལ། དེ་རྟོགས་པ་ལ་བརྟེན་ནས་མགོ་ལ་ཆིབས་ཡོད་པ་རེད། དེ་ནི་དྲུང་པ་རིན་པོ་ཆེ་ལ་ཡང་དེ་བརྒྱུད་པ་དེ་ཡོད་རེད་ལ། དེ་ཡོད་པ་ལ་བརྟེན་ནས་མགོ་ལ་ཆིབས་ཡོད་པ་རེད། མགོ་ལ་ཆིབས་ཡོད་རེད་དེ། ཡིན་ན་ཡང་མི་ལ་ད་དེ་སྐབས་སྐབས་ལ་གནས་སྟངས་དཔེ་དེ་འགྱུར་བ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནས་དགུང་ལོ་ཆུང་། དེ་ནས་ད་དེ་གི་དེ་འགྱུར་བ་ལ་བརྟེན་ནས་སྐབས་ཤིག་ལ་ཁོང་གི་ཐུགས་ཀྱི་སྟེང་ལ་སེམས་ཉིད་ཀྱི་གནས་ལུགས་དང་ཆོས་ཉིད་ཀྱི་གནས་ལུགས་དེ་དེ་བརྗེད་སོང་བ་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། དེ་བརྗེད་སོང་བ་གི་མཚན་ཉིད་ལ་བརྟེན་ནས་ནོར་བུ་དེ་བརླག་རེད། དེ་ནས་དེ་ཡང་བསྐྱར་དུ་ཁོང་གིས་གདམས་ངག་བསྟན་པ་ལ་བརྟེན་ནས་སེམས་ཀྱི་གནས་ལུགས་དེ་རྟོགས་ཡོད་རེད། དེ་རྟོགས་ཡོང་བའི་སྐབས་དེ་ན་ལ་ནོར་བུ་དེ་རྙེད་ཡོད་རེད། དེ་འདྲ་སོང་། དེ་ནས་ད་དེ་ལྟར་དུ་ད་ཁོང་གིས་གཏེར་ནི་བསྟན་གྱི་ཡོད་རེད། ད་སོ་སོའི་སློབ་མ་ཚོ་གི་སེམས་ཀྱི་བལྟས་ན། དེ་ནས་རང་གི་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ། སེམས་ཉིད་ཀྱི་གནས་ལུགས་དེ་རང་རང་སོ་སོའི་སེམས་སུ་བསྟན་གྱི་ཡོད་རེད། དེ་ཡོད་པ་དེ་རང་རང་སོ་སོས་མ་ཤེས་པ། མ་རྙེད་པ། དེ་ནི་དེ་མ་རྟོགས་པ་རེད་ལ། དེ་མ་ཤེས་པ་དེ་ཤེས་པར་བྱེད་པ་དང་། མ་རྙེད་པ་དེ་རྙེད་པར་བྱེད་པའི་ཐབས་ལ་ཁོང་གིས་གདམས་ངག་དེ་བསྟན་ནས། དེ་ནི་སེམས་ཀྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཁོང་གིས་གཏེར་ནས་བསྟན་གྱི་ཡོད་རེད། དེ་ནས་ད་དེའི་ཕྱིར་དུ་ད་ད་ལྟ་སེམས་ཀྱི་གནས་ལུགས་དེ་ག་འདྲས་སེ་གཏེར་ནས་བསྟན་གྱི་ཡོད་རེད་ཟེར་ན། དེ་ནས་ཁོང་གི་སྐེད་པ་ཕུར་པ་ཅིག་ཁོང་གི་རང་གི་སྐེད་པ་ཕུར་པ་ཅིག་ཕུར་པ་ཅིག་ཡོད་པ་དེ་ལ་ཁོང་གི་ལོ་རྒྱུས་གསུངས་པ་དེ་ལ། ཕུར་པ་དེ་ད་སྔོན་མ་གི་བླ་མ་ཁྱད་པར་ཅན། མང་པོའི་གི་བསྐལ་པ་ལ་མཛད་ཀྱི་ཡོད། དེ་ནས་དེ་ལ་མཛད་དུས་དེ་ལ་མི་ཁ་ཤས་ཀྱིས་བསམ་ན་ག་རེ་བསམ་གྱི་ཡོད་རེད། དེ་ནས་དགྲ་འདྲ་བོ་དང་བགེགས་འདྲ་བོ་དེ་འདྲ་ལ་ཕར་བཙུགས། དེ་ནས་དེ་བསྲེགས་ནས་དེ་མེད་པ་བཏང་ནས། དེ་ནས་དེ་ལ་གནོད་པ་བཏང་ནས་ད་དེ་ནས་དེ་དགྲ་ནས་དེ་མེད་པ་བྱེད་དགོས། དེ་མེད་པ་བྱེད་པའི་གི་ཐབས་དེ་དེ་ཕུར་པ་དེ་རེད་བསམ་གྱི་ཡོད་རེད། དེ་དམ་པའི་ཆོས་ལ་མཐུན་པ་མ་རེད། དེ་འདྲའི་བསམ་བློ་ཀུན་དེ་འདྲའི་བསམ་པའི་ཀུན་སློང་ཡོད་ན་དེ་དམ་པའི་ཆོས་ལ་མཐུན་པ་མ་རེད། དེ་ནས་དེ་འདྲའི་གི་དམ་པའི་ཆོས་ཟེར་མཁན་དེ་སེམས་ཅན་གང་ག་ལ་ཕན་བཏགས་ཡ་དང་སེམས་ཅན་གང་ག་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་གི་ཐབས་རེད་མ་གཏོགས་ཁ་ཤས་ལ་དགྲ་དང་དེ་སྲིད་དེ་མེད་པ་བྱས་ན་དེ་དམ་པའི་ཆོས་ལ་མཐུན་པ་མ་རེད། དེ་ནས་འདི་ཕྱིར་ན་དེ་ནས་ཕུར་པ་ཟེར་མཁན་དེ་ཕར་བཙུགས་ཡ་མ་ཡིན་པར། དེ་ནས་ང་རང་གི་སྟེང་དུ་ཚུར་བཙུགས་ཡ། ང་རང་གི་སྟེང་དུ་ཚུར་བཙུགས། ང་རང་གི་བཙུགས་དུས་སྐབས་དེ་ནས་ང་རང་གི་སྙིང་ཁ་དེ་ལ་བཙུགས་པ་རེད། ག་རེ་རེད་ཟེར་ན། དེ་ནས་རང་གི་དེ་ནས་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བསྐྱར་དུ་བདག་ཏུ་བཟུང་བ་དང་། དེ་ནས་ཉོན་མོངས་པ་དེ་ཚོ་རེད་ལ། དེ་འདུལ་བའི་ཕྱིར་དུ། དེ་ནི་ཕུར་པ་དེ་རང་གི་སྟེང་དུ་ཚུར་བཙུགས་ཡ་རེད། དེ་ནས་དེ་ཡང་ཕུར་པ་ལ་ཟུར་གསུམ་ཡོད། ཟུར་གསུམ་ཡོད་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ཉོན་མོངས་པ་དུག་གསུམ་འདུལ་བའི་ཕྱིར་དུ་ཕུར་པ་དེ་ལ་ཟུར་གསུམ་ཡོད། ཟུར་གསུམ་ཡོད་པ་དེ་དེ་ནི་རང་གི་སྟེང་དུ་འདི་ཏིག་ཏིག་ཅིག་བསྒྲིལ་ནས། དེ་ནི་འདི་འདྲའི་ཕུར་པ་དེ་བསྒྲིལ་ནས་དེ་ནི་རང་གི་སྟེང་དུ་རང་གི་སེམས་ཀྱི་འདུལ་བའི་ཕྱིར་དུ་འདུལ་ན། དེ་ནི་དེ་གི་ཉོན་མོངས་པ་ཞི། ཉོན་མོངས་པ་ཞི་བ་ལ་བརྟེན་ནས་དེ་ནི་མཐར་ཐུག་གི་སེམས་ཀྱི་གནས་ལུགས་རྟོགས་པར་བྱེད་པའི་ཐབས་ལ། དེ་ནས་ད་བླ་མ་དགེ་བཤེས་མང་པོས་སྐུ་སྐེད་ལ་ཕུར་པ་དེ་མཛད་གནང་ཡོད་པ་རེད། དེ་ནས་ད་དེ་ལྟ་བུའི་སྒོ་ནས་གསུངས་ཏེ། ད་སེམས་ཀྱི་གནས་ལུགས་བསྐྱར་ཏེ། དེ་ནས་ཁོང་གི་གདུལ་བྱའི་སློབ་མ་དེ་ཚོས་རང་རང་སོ་སོའི་སེམས་ཀྱི་གཏེར་ནས་བསྟན་པ་ཡིན་ན་ཁོང་དེ་ལྟ་བུའི་གཏེར་མཁན་ཡིན་གསུངས་ཏེ། དེ་ནས་ད་དེ་ལྟ་བུ་སེམས་ཀྱི་གནས་ལུགས་གཏེར་ནས་བསྟན་རྒྱུ་དེ་ད་ལྟ་ད་དཔེར་ན་གཙང་མ་དཔེར་ན་གཉིས་ཡོད་པ་དེ་ད་ཁོང་གིས་གནང་ནས་ནི་དེའི་གི་སོ་སོའི་གི་སེམས་ཀྱི་གནས་ལུགས་ཀྱི་ནོར་བུ་དེ་རང་ལ་ཡོད་པ་དེ་གཏེར་ནས་བསྟན་གསུངས་པ་དེ་ལ། ནི་དེ་ཡང་གཅིག་བྱས་ན་དེ་དཀའ་ཡོད་པ་རེད། ག་རེ་རེད་ཟེར་ན་ནི་རང་ལ་དད་པ་དང་མོས་གུས། ནི་ངེས་འབྱུང་དང་སྐྱོ་ཤས་དང་ཡག་པོ་ཅིག་ཡོད་ན་དེ་གི་གནས་ལུགས་རྟོགས་ཐུབ་ཀྱི་ཡོད་རེད། ད་གལ་སྲིད་དེ་ཙམ་ཞིག་གི་ནུས་པ་ཆེན་པོ་ཅིག་ཐོན་མ་ཐུབ་ན་ཡང་གཙོ་བོ་པ་ལ་ཡ་དེ་ཀྱང་ཡོད་ན་ཡང་ཤེས་ཀྱི་མ་རེད་ལ། ནི་དེའི་ཕྱིར་ན་ཁྱེད་རྣམ་པ་གང་ག་གིས་ང་རང་ཚོ་སྤྱིར་མི་རིགས་ཐོག་ཏུ་བསྟན་དགོས། དེའི་ནང་ནས་དམ་པའི་ཆོས་ཀྱི་སྐོར་ལ་ཅིག་བསྟན་ལ། ཡིན་གཅིག་མིན་གཅིག་ནི་དད་པ་དང་མོས་གུས་ཀྱིས་ནི་དེ་ལ་ཐོས་བསམ་གྱིས། དད་པ་དང་མོས་གུས་ཀྱིས་མོས་པ་སྐྱེ་བ་ཡིན་གཅིག་ཅེས་ཁ་ཤས་དེ་ནས་ད་དེ་ཡང་ད་བསྐྱར་དུ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་པ་དེ་ལ། དེ་ནས་ཆོས་ཀྱི་ཕུང་པོ་84000་དེའི་རྩ་བ་ལ་ག་རེ་ཐེག་པ་ཆུང་ངུའི་དབང་དུ་བྱས་ན་གང་ཟག་གི་བདག་མེད། དེ་ནས་རང་ལ་བདག་འཛིན་ཤུགས་ཆེན་པོ་ཞིག་ཡོད་པ་ལ་བརྟེན་ནས་དེ་ནས་སེམས་ཅན་དེ་ཚོ་ལ་ཉོན་མོངས་པ་ཤུགས་ཆེན་པོ་ཡོད་པ་དང་། ཉོན་མོངས་པ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་དེ་ནས་སྡུག་བསྔལ་མང་པོ་ཐོབ་ཀྱི་ཡོད་པ། ད་དེའི་སྡུག་བསྔལ་དེ་བྲལ་བར་བྱེད་པ་ལ་ཉོན་མོངས་པ་དེ་སྤང་དགོས། ཉོན་མོངས་པ་དེ་སྤང་བར་བྱེད་པ་ལ་གང་ཟག་གི་བདག་མེད་པ་དེ་རྟོགས་དགོས་པ་དེ་ཐེག་པ་ཆུང་ངུའི་དབང་དུ་བྱས་ན་ཡང་དེ་ནི་གང་ཟག་གི་བདག་མེད་པ་རྟོགས་པ་དེ་གསུངས་པ་རེད། དེ་ནས་ད་དེ་བཞིན་དུ་ཐེག་པ་ཆེན་པོའི་དབང་དུ་བྱས་ན་དེ་ནི་གང་ཟག་གི་བདག་མེད་པ་ཙམ་མ་ཡིན་པར་ཆོས་དང་གང་ཟག་གི་བདག་མེད་པ་རྣམ་པ་གཉིས་གཏན་ལ་ཕབ། ནི་དཔེར་ན་དབུ་མའི་བསྟན་བཅོས་ཆེན་པོ་དེ་ཚོའི་རིགས་པའི་སྒོ་ནས་གཏན་ལ་ཕབ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། དེ་ནས་ད་དེ་ཡང་སྟོང་པ་ཉིད་16་ལ་སོགས་པ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། དེ་ལ་བརྟེན་ནས་དེ་ནས་ང་རང་ཚོ་གི་འདུན་པ་ཤུགས་ཆེན་པོས་སྤང་བ་སྤང་དགོས་ཀྱི་ཡོད་པ་ལ། འདུན་པ་ཤུགས་ཆེན་པོ་དེ་སྤང་བར་བྱེད་པའི་ཐབས་ལ་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་རྟོགས་དགོས་ཀྱི་ཡོད་རེད། གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་རྟོགས་པར་བྱེད་པ་ལ། དེ་ནི་ཐབས་ག་འདྲའི་སྣང་གི་ཡོད་པ་རེད་ཟེར་ན། རིགས་པས་དྲངས་པའི་ངེས་ཤེས་ཁྱད་པར་ཅན་ཞིག་སྐྱེས་ནས། ད་དེ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཐབས་དང་། དེ་ནས་ད་དེ་ལ་ཡང་གཙོ་བོ་ད་དེ་ལྟ་བུ་རེད་ལ། དེ་ནས་ང་རང་ཚོ་ད་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་གནང་གི་ཡིན་ན། དེ་ནས་གང་ཟག་གི་བདག་མེད་པ་སྟོན་པ་ཙམ་གྱིས་ངོམས་པ་མ་ཡིན་པ། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་གནས་ལུགས་དེ་ཐེག་པ་ཆེན་པོའི་དགོངས་པ་ལྟར་དུ། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་གནས་ལུགས་དེ་རིགས་པས་གཏན་ལ་ཕབ་པའི་ཡོད་རེད་ཟེར་ན་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེའི་གམ་ནས། དེ་སྟོང་པ་ཉིད་ཀྱི་ངེས་ཤེས་ཀྱི་སྟེང་དུ་མཉམ་པར་བཞག་པའི་ཆ་དེ་དེ་ཙམ་གྱིས་སྣང་གི་ཡོད་མ་རེད་ལ། དེ་ནི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ལ་ཞིབ་པ་དེ་ཚོ་ལས་ནང་ནས་ག་རེ་གནང་གི་ཡོད་རེད་ཟེར་ན། དེ་ནི་ཕྱག་རྒྱ་ཆེན་པོ་དང་ཚོགས་འཁོར་ཆེན་པོ་དེ་ཚོའི་རྩ་བ། དེ་ནི་ཚིག་དངོས་པོའི་སྟེང་དུ་མ་ཡིན་པ། ནང་རང་རང་སོ་སོའི་སེམས་ཀྱི་སྟེང་དུ་ཐག་བཅད་ནས་ནི་སེམས་ཀྱི་ངོ་བོ་ལ་བརྟགས་ནས་ནི་སེམས་ཀྱི་གནས་ལུགས་རྟོགས། སེམས་ཀྱི་གནས་ལུགས་དེ་རྟོགས་ནས་ནི་དེ་ལ་བརྟེན་ནས་དེ། འཛིན་པ་ཤུགས་ཆེན་པོ་ཡོད་པ་དང་། དེ་ནས་ད་དེ་ལ་རྣམ་རྟོག་ཤུགས་ཆེན་པོ་ཡོད་པ་དང་། ཚོར་བ་ཤུགས་ཆེན་པོ་ཡོད་པ་དེ་ཚོ་མར་ཞི་བའི་ཐབས་ཁྱད་པར་དུ་འཕགས་པ་གནང་ཡོད་པ་རེད། དེ་ནས་ད་འདི་ཐབས་དེ་ལ་དེ་ནི་ཕྱག་རྒྱ་ཆེན་པོ་ཡིན་ན་ཡང་། རྫོགས་པ་ཆེན་པོ་ཡིན་ན་ཡང་། དེའི་གི་ཐབས་དེ་ལ་རྩ་བ་དེ་ནི་རང་གི་སེམས་ཀྱི་ངོ་བོ་ལ་བརྟགས་ནས། དེ་ནས་སེམས་ཀྱི་གནས་ལུགས་ཡོད་དམ་ཁོ་རང་གང་ཡིན་པ་དེ་རྟོགས་པ་ཞིག་གི་ཐབས་དེ་ཡིན་པ་ལ་དེ་དེ་ད་དེ་གདམས་ངག་གི་ནང་དུ་དེ་སྟོན་པ་རེད། དེ་ནས་ད་དེ་ལྟ་བུ་གི་དོན་དག་ལ་བསམ་བློ་བཏང་རྒྱུ་དེ་གལ་ཆེ་བ་རེད་ལ། དེ་ལྟར་མཐར་ཐུག་ལམ་དུ་སྤྱོད་ཀྱི་དབང་དུ་བྱས་ན་གལ་ཆེ་བ་རེད་ལ། གནས་སྐབས་འཇིག་རྟེན་འདིའི་དབང་དུ་བྱས་ན་གལ་ཆེ་བ་རེད། ག་རེ་རེད་ཟེར་ན། མི་ཟེར་མཁན་དེ་ད་ད་ལྟ་ཁྱེད་རྣམ་པ་ཁ་ཤས་དེ་གཅིག་པོ། དེ་ནས་བྱ་བ་ལས་ཀྱང་བྱ་བ་གང་ལ་འགོ་བརྩམས་ནས་བར་ཆད་མེད་པ་རྐྱེན་ངན་མེད་པ་ལམ་ལ་འགྲོ་བ། དེ་ནས་དེ་སྐྱིད་པོ་དང་བདེ་པོ་དགའ་པོ་ཡོང་བ་ཡང་སྲིད་ཀྱི་རེད་ལ། དེ་ནས་སྐྱིད་པོ་དང་དགའ་པོ་དང་བདེ་པོ་བྱུང་བ་ལ་བརྟེན་ནས་ཀྱང་ག་རེ་ཡོང་གི་རེད་ཟེར་ན། དེ་ནས་དེ་ཡང་སེམས་པ་དེ་ཤོར་འགྲོ། སེམས་པ་དེ་ད་ད་ལྟ་ཤེས་སོང་བ་དེ་རྩ་ཆེ། ནང་གི་རིག་པ་དེ་སྐྱོ་ཆུང་གསུངས་ཡོང་རེད་ལ། དེ་དེ་གི་སོང་བ་དེ་འཁྲུལ་ཡོད། མི་དེ་རང་གི་དམ་པའི་ཆོས་དང་མི་མཐར་ཐུག་གི་དོན་དག་ལ་བསམ་བློ་གཏོང་གི་བརྗེད་འགྲོ་བ་ཡང་སྲིད་ཀྱི་རེད་ལ། མི་དེའི་ཕྱིར་ན་སྐྱིད་པོ་བྱུང་ན་ཡང་མི་ཆོས་ཀྱི་ནང་སུ་མི་འགྱུར། ཡང་ཁ་ཤས་མི་ཟེར་མཁན་དེ་མི་ཚེ་ལ་དེ་འགལ་རྐྱེན་མང་པོ། མི་བར་ཆད་མང་པོ། རྐྱེན་ངན་པ་མང་པོ། མི་ཚེ་ལས་ཀ་གང་བྱས་ན་ཡང་བྱ་མ་ནུས་པ། མི་ཚེ་སྐྱོ་བོ་དང་སྡུག་པོ་ཡང་ཡོང་སྲིད་ཀྱི་རེད། སྐྱོ་བོ་དང་སྡུག་པོ་དེ་ཚོའི་ཏོག་ཙམ་ཏོག་ཙམ་བྱུང་ན་ཡང་ཧ་ལས་ཡ་གང་ཡང་ཡོད་མ་རེད་ལ། ག་རེ་རེད་ཟེར་ན་ང་རང་ཚོ་མཐར་ཐུག་གི་གནས་ལུགས་དེ་བསམ་བློ་དེ་ལ་བསམ་བློ་ཡག་པོ་ཞིག་བཏང་ཐུབ་ན། མི་དེའི་སྡུག་བསྔལ་དེ་དགའ་ཐུབ་པ་ཞིག་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ང་རང་ཚོ་མི་ཚེ་ལ་སྐྱིད་པོ་ཡོད་མཁན་ཡིན་ན་ཡང་འདྲ། མི་ཚེ་ལ་སྡུག་པོ་ཡོད་མཁན་ཡིན་ན་ཡང་འདྲ། མི་གཙོ་བོ་སེམས་ཀྱི་གནས་ལུགས་དེ་ལ་བསམ་བློ་བཏང་ཡག་དེ་གལ་ཆེ། དེ་ནས་ད་དེ་ལྟ་བུ་གི་ཉམས་ལེན་བྱས་ན། མི་དཔེར་ན་བློ་སྦྱོང་གི་ནང་དུ་གསུངས་ཡོད་པ་རེད་ལ། གཅིག་མཉམ་གནས་ཤིག་སྐྱིད་པོ་བྱུང་ན་དེ་སྐྱིད་པོ་མདོ་དེ་ཡང་འདྲ་བོ་ཞིག་གཅིག་མཉམ་གནས་ཤིག་སྡུག་སྐྱོ་བོ་ཞིག་ཕྱིན་པ། སྡུག་པོ་བྱུང་ན་སྐྱོ་སེམས་པ་སྐྱོ་ནི་སྡུག་པོ་རེད་དང་མ་ཡིན་པ། ད་དེ་རྐྱེན་དུ་འདུག་དེ་གི་སྡུག་པོ་རང་མྱོང་མ་ཐུབ་པ། ནི་ཡག་པོ་ཡོང་ཡག་གི་དོན་དུ་ལ། ནི་རང་གི་སེམས་ཀྱི་གནས་ལུགས་དེ་གང་ན་དེ་སེམས་ཁྲལ་བྱེད། དེ་ནས་ད་ད་ལྟ་འདིར་གདམས་ངག་གི་སྐབས་སུ་ལ་དང་པོ་སྐྱེ་ཤི་ལ་བྱེད། ད་ལས་དགེ་སྡིག་སྐོར་ནི་འགོ་བརྩམས་ནས་གསུངས་པ། དེའི་ཕྱིར་ན་སྐྱབས་སུ་ལས་དགེ་སྡིག་ལ་ཡིད་ཆེས་སྐྱེ་བ་དེ་གལ་ཆེན་པོ་དང་། དེ་ནས་ད་དེ་ལ་ཡང་མི་ལ་ཁྱད་པར་ཡོད་པ་ལ། མི་ཁ་ཤས་ལ་རང་བཞིན་གྱི་སྐྱེ་བ་གང་ཞིག་ལས་ཞུགས་ཡིད་ཆེས་ཡོད་ཀྱི། རང་བཞིན་གྱི་དེ་ལ་ཡིད་ཆེས་ཡོད་ཀྱི་དེ་ཡང་དེ་ཡག་པོ་རེད། མི་ཁ་ཤས་ལ་རང་བཞིན་གྱི་སྐྱེ་བ་གང་ཞིག་ལ་དེ་ཙམ་ཡིད་ཆེས་མེད་ཀྱང་། ཆོས་དེ་ཡག་པོ་རེད་བསམ་ན་ཡང་སྐྱེ་བ་གང་ཞིག་ཨེ་ཡོད་ན་བསམ་ན་ཡང་། དེ་ནི་ དེ་ལ་བརྟེན་ནས་ལས་རྒྱུ་འབྲས་དེ་བདེན་པ་ཨེ་ཡིན་ནམ་བསམ་པ་དང་ཡོད་རེད། རྒྱུ་འབྲས་ཀྱང་དེ་རང་བཞིན་གྱིས་གྲུབ་པའི་ཡིན་གྱི་ཡོད་རེད། ཞེས་ལ། དེ་ནས་ད་དེ་ཡང་ཁག་ཡོད་མ་རེད། ཁག་ཡོད་མ་རེད་དེ། ཡིན་ན་ཡང་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་ད་ང་རང་ཚོ་དེ་ད་རང་གི་ཐམས་ཅད་ལྟ་བ་འདྲ་བོ་དེ་ཡོང་གི་རེད་ལ། དེའི་དུས་འདི་ལ་ཡིད་ཆེས་སྐྱེ་བ་དེ་དེ་ག་རེ་བྱེད་དགོས། དེ་ནས་ད་དེ་ལས་རྒྱུ་འབྲས་ཀྱི་སྐོར་ལ་སྤྱིར་བཏང་གི་ལས་རྒྱུ་འབྲས་བདེན་པ་ཡི་རྒྱུ་མཚན་དང་ནི་དགོས་པ་དང་དེ་མང་པོ་ཡོད་རེད་ལ། ནི་དེ་ཁ་སང་ང་རང་གི་བར་ན་མེད་པ་དེ་ཞུས་སོང་ང་། ནི་ད་ལྟ་དེའི་སྐོར་དེ་ཞུ་གི་མིན་ཙམ། དེ་ཞུ་གི་མིན་ཏེ། ད་ང་རང་གི་ལས་ཤིང་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནི་ད་དམ་པའི་ཆོས་ལ་མོས་པ་བྱས་ཏེ་ཁྱེད་རྣམ་པ་ལ་དེ་སྟོན་ཐུབ་ཡག་གི་ག་ཞིག་ད་ཡིན་གཅིག་མིན་གཅིག་སྟོན་ཐུབ་ན། དེ་ནས་ང་རང་གི་ཆོས་བཤད་པ་དེར་དོན་མེད་པ་ཞིག་དང་། སྟོན་མ་ཐུབ་ན་ནི་ཆོས་བཤད་པ་དེར་དོན་མེད་པ་ཞིག་ཡིན་གྱི་ཟེར་ན། ད་ཁྱེད་རྣམ་པ་ལ་ཕན་ཐོགས་ཡག་གི་ག་ཞིག་ཡོད་རེད་ལ། ཕན་ཐོགས་ཡག་དེ་གལ་ཆེ་བ་ཡིན་ཟེར་ན། ད་ཁོ་རང་ཚིག་ཐད་ཀར་ལ་རྒྱས་པ་ལ་ཞུས་པ་ན་ཡིན་གཅིག་མིན་གཅིག་ད་ཁྱོད་དེ་ནས་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་སྐྱེ་རོགས་གྱིས་ཅེས་གསུངས་པ། དེ་ནས་ད་ཅི་ཁྱེར་ན་ད་ཅིག་ཅིག་བྱས་ན་མ་འོས་པ་འདྲ་པོ་ཞིག་རེད་དེ། ཡིན་ན་ཡང་ཅིག་བྱས་ན་ང་རང་གི་ལྷག་བསམ་རྣམ་པར་དག་པའི་ཅིག་ཡོད་པ་ཡིན་ཟེར་ན་ཁྱེད་རྣམ་པ་གི་ཐུགས་ལ་དེ་བཞག་དགོས། དེ་ནས་ད་དེ་ལ་ད་སྐབས་འདིར་སོང་ན། ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ་བསླུ་བ་མེད་པ་ཡིན། ད་སྤྱིར་བཏང་གི་ལས་རྒྱུ་འབྲས་ཀྱི་རང་གི་དེ་ནས་དགེ་བ་ཞིག་ག་འདྲ་དེ་ལ་གོ་དགོས་པ་རེད། དེ་ནས་ད་མི་དགེ་བ་དེ་ག་འདྲ་དེ་ལ་གོ་དགོས་པ་རེད་ཟེར་ན། དེ་གི་ད་ལྷ་འདྲ་བོ་དེ་དང་སངས་རྒྱས་འདྲ་བོ་དེ་གི་འདི་བྱས་ན་བྱེད་ཆོག་གི་མ་རེད། དེ་སྡིག་པ་རེད། འདི་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དེ་ནས་དགེ་བ་རེད་ཟེར་ནས་བཀའ་གནང་ཡོད་པ་འདྲ་བོ་དེ་དང་ཐག་བཅད་ཡོད་པ་འདྲ་བོ་མ་ཡིན་པ། དེ་ནས་རྩ་བ་གང་ལ་རག་ལས་ཡོད་པ་རེད་ཟེར་ན། ནང་གི་སེམས་དེ་གང་བྱེད་ཡོད་པ་རེད་ལ། དེ་ནས་རྒྱུ་མཚན་དེའི་ཕྱིར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེས་བསྐྱེད་ལས་ནི་མི་དགེ་བའོ། མ་ཆགས་མ་སྡང་གཏི་མུག་མེད། དེས་བསྐྱེད་ལས་ནི་དགེ་བའོ་གསུངས་པ་རེད་ལ། དེ་ནི་སེམས་བསམ་པ་བཟང་པོ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་གི་སྒོ་ནས་ལས་ཅིག་བྱས་ན་མི་དགེ་བ་རེད། དེ་ནས་སེམས་བསམ་པ་ངན་པ། དེ་ནས་རང་དོན་ཁོ་ན་དོན་དུ་གཉེར་བའི་འདོད་ཆགས། དེ་ནས་གཞན་ལ་མི་འདོད་པའི་ཞེ་སྡང་། དེ་ནས་བླང་དོར་གྱི་གནས་མི་ཤེས་པའི་གཏི་མུག་སྟེ། དེའི་གསུམ་གྱི་སྒོ་ནས་ལས་ཅིག་བསགས་ན་དེ་མི་དགེ་བ་རེད་གསུངས་པ། ད་དེ་སྐྱེ་མི་ཐུབ། ད་དེ་ལས་དགེ་བ་དེ་བྱས་ན་འབྲས་བུ་བདེ་བ་ཡོང་གི་ཡོད། དེ་ཕལ་ཆེར་ང་རང་ཚོ་གི་ཕར་སྐྱེ་ལ་ཡང་རང་བཞིན་གྱི་རིགས་སྐྱེ་ཐུབ་པ་མ་ཡིན་པ། ད་མི་ཚོ་མི་བསམ་པ་བཟང་པོ་ཅན་གྱི་ལས་ཀ་ཡག་པོ་དེ་བྱས་ན། དེ་ནི་རང་བཞིན་གང་ག་ལ་བདེ་བ་ཡོད་པ་དེ་ད་ང་རང་ཚོ་དངོས་སུ་མཐོང་རྒྱུ་ཡོད་པ་ནང་བཞིན་རེད། དེ་ནི་མི་བསམ་པ་ངན་པ་དེ་མི་ལ་གནོད་པ་སྐྱེལ་ཡ་འདྲ་པོ་དང་སྡུག་པོ་བཏང་ཡ་འདྲ་པོ་དང་། དེ་ནི་དེ་བསམ་པ་ནག་པོ་ཅན་གྱི་ལས་ཀ་ག་རེ་བྱས་ན་ཡང་། དེ་ཁ་ཐུག་ཁ་ཐུག་ལ་ལས་ཀ་དེ་དོན་དག་འགྲུབ་ན་ཡང་འདྲ། དོན་དག་མ་འགྲུབ་ན་ཡང་འདྲ། དེ་ཁ་ཐུག་ཁོ་རང་སྐྱིད་པོ་མེད་པ་སྡུག་པོ་མེད་སྡུག་པོ་ཡོད་པ་དེ་ཡོང་གི་ཡོད་པ་རེད་ལ། དེ་རྒྱུ་མཚན་དེའི་ཕྱིར་ན་དེ་བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་བྱས་ནས་རྗེས་མི་འབྲང་གསུངས་ཡོད་པ་རེད་ལ། བསམ་པ་དགེ་མི་དགེ་དེ་གལ་ཆེ་གི་ཡོད། དེ་ནི་དེའི་ཕྱིར་ན་བསམ་པ་དགེ་བ་གི་སྒོ་ནས་ལས་བྱས་ན་འབྲས་བུ་བདེ་བ་ཡོང་གི་རེད། བསམ་པ་མི་དགེ་བ་གི་སྒོ་ནས་ལས་བྱས་ན་འབྲས་བུ་སྡུག་བསྔལ་དུ་འབྱུང་བ་དེ་བསླུ་བ་མེད་པ་རེད། ད་སྐབས་འདི་ལ་ཡང་གསུངས་པ་དེ་ལ། དེ་གསུངས་པ་ཙམ་མ་ཡིན་པར་ང་རང་ཚོ་ཕལ་ཆེར་ད་འདི་གི་མི་གང་ག་གི་བཟོ་ལྟ་དེ་ལས་སྟངས་ལ་བལྟས་ན་ཡང་ད་ཕལ་ཆེར་མཐོང་ཐུབ་པ་ཞིག་ཡོང་གི་ཡོད་རེད། དེ་ནས་ད་དེའི་ཕྱིར་ན་དགེ་སྡིག་གཉིས་གང་ལ་ཟེར་ངོས་ཟིན་དགོས། ད་དགེ་བ་དེ་ག་འདྲས་བྱེད་དགོས་ཟེར་གྱི་འདུག་མི་དགེ་བ་དེ་ག་འདྲས་བྱེད་དགོས་ཟེར་གྱི་འདུག་དེ་ངོས་ཟིན་པ་ཞིག་བྱེད་དགོས་རེད། དེ་ལ་དང་པོ་ལུས་ངག་ཡིད་གསུམ་ངོ་སྤྲོད་དགོས། ད་དེ་དགེ་བ་དང་མི་དགེ་བ་ཟིན་མཁན་དེ་ག་འདྲས་རེད་ཟེར་ན། དེ་དང་དེ་གསུམ་ཡོད། གསུམ་ཡོད་པ་དེ་ང་རང་ཚོ་གི་ལུས་ངག་ཡིད་གསུམ་རེད་ལ། ལུས་ངག་ཡིད་གསུམ་དེ་ངོ་ཟིན་པ་རེད། དེ་ནས་ད་དེ་ཡང་སྤྱིར་ ད་གང་ཞིག་ད་སྐབས་སྐབས་ལ་ངོ་ཡོད་ཀྱང་སོ་སོ་ངོ་ཤེས་པ་ལ་ལས་སླ་པོ་འདྲ་བོ་རེད། ཡིན་ན་ཡང་ད་དེ་སོ་སོའི་བསམ་བློ་བཏང་སྟངས་ཀྱི་སྒོ་ནས་བལྟས་ཏེ་ཡང་ཁ་ཤས་འགྲིག་ཡོད། ལུས་ཟེར་ན་ཡང་སེམས་ཡིན་པ། སེམས་ཟེར་ན་ཡང་ལུས་ཡིན་པ། ལུས་སེམས་གཉིས་ཀྱི་ངོ་བོ་གཅིག་ཡིན་པ་བསམ་མཁན་ཡང་ཁ་ཤས་ཡོད་སྲིད། ལ་དེ་དེའི་ཕྱིར་ན་ང་རང་ཚོ་ནང་པ་སངས་རྒྱས་པའི་སྐབས་ལྟ་བ་དང་བྱས་ན། དེ་ནས་ད་ད་ལྟ་མགོ་ཡི་སྤྱི་གཙུག་ནས་རྐང་པ་ལ་ཐུག་གི་བར་དུ་ད་ཤ་དང་ཁྲག་དང་རུས་པ་ལ་ཐུག་གི་ལུས་པོ་འདི་ལ། དེ་ནས་འདི་ལ་ལུས་ཟེར་གྱི་ཡོད་རེད། ད་ལུས་དེའི་གི་འབད་རྩོལ་ལ་བརྟེན་ནས་ཁ་གྲག་སྐད་ཆ་བཤད། དེ་ནས་སྐད་ཆ་བཟང་པོ་ངན་པ་གང་ཡིན་ན་ཡང་ད་མི་གཞན་དག་གི་དེའི་གི་སྒྲ་དེ་ལ་བརྟེན་ནས་ཕ་རོལ་པོ་གི་དོན་གོ་རྒྱུ་ཡོད་པ་དེ་གི་སྐད་ཆ་བཤད་པ་དེ་ལ་ངག་ཟེར་གྱི་ཡོད་རེད། དེ་ནས་ད་དེ་ལ་དེ་ནས་དེ་ལུས་ངག་གཉིས་པོ་དེ་གི་རྩ་བ་འདྲ་པོ་དེ་ད་ལྟ་ང་རང་ཚོ་རྩ་གི་རིག་པ་དེ་ལ་སེམས་ཟེར་གྱི་ཡོད་རེད། མི་དྲན་དགུ་དྲན་ད་དེ་རྣམ་རྟོག་འདྲ་མི་འདྲ། སྐབས་སྐབས་ལ་བཟང་པོ་སྐྱེ། སྐབས་སྐབས་ལ་ངན་པ་སྐྱེ། ད་རྣམ་རྟོག་རང་དབང་དུ་བྱས་ན་ཡང་སྐབས་སྐབས་ལ་ཡག་པོ་རང་དབང་དུ་བྱས་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་ཀུན་སློང་བཟང་པོ་ཡག་པོ་ཡང་སྐྱེ་སྐྱེ་བ་ཡིན། སྐབས་སྐབས་ལ་ཀུན་སློང་ངན་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྐྱེ་བ་ཡང་ཡོང་གི་ཡོད་རེད་ལ། དེའི་གི་དེ་ནས་སེམས་ཀྱི་དོན་བྱེད་པ་དེ་ལ་དེ་ནས་སེམས། ཡིད་ཀྱི་ཟེར་ལ་ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་དེ་ངོ་སྤྲོད་ཡོད་རེད། དེ་ནས་དེ་ལ་ཡང་དང་པོ་ལུས་ངག་ཡིད་གསུམ་ངོ་སྤྲོད་དུ་ཟེར་མཁན་དེ། བཟང་བ་གཞན་དག་དང་བྱེད་པ་ཡོད་པ། དེ་ལ་དེ་ཙམ་གལ་ཆེན་པོ་གནང་ཡོད་མ་རེད་དེ། ཡིན་ན་ཡང་དེ་དུས་རབས་དང་རང་ཚོ་དུས་རབས་འདིའི་སྐབས་གལ་ཆེ་བ་ཡོད་རེད། དེ་ནི་ལུས་ངག་ཡིད་གསུམ་ངོ་སྤྲོད་དགོས་གསུངས་པ་རེད་ལ། དེ་ནི་ང་རང་ཚོ་དུས་རབས་འདི་ལ་ག་རེ་ཡིན་གྱི་ཡོད་རེད་ཟེར་ན། སྐབས་སྐབས་ལ་མི་ཁ་ཤས་ཀྱི་སེམས་ལ། སེམས་ཟེར་མཁན་དེ་སེམས་མ་རེད། ཀླད་པ་རེད། དེ་ནས་ད་ཀླད་པ་གི་སྟེང་ནས་སེམས་གཙོ་བོ་གི་རྩ་བ་དེ་ཡོད་པ་རེད། དེ་ནི་ཡོད་ཀྱི་རེད་དེ། ཡིན་ན་ཡང་སེམས་དང་ཀླད་པ། ཀླད་པ་བེམ་པོའི་གི་རྣམ་པ་དེ་དང་དེ་ནི་སེམས་ཤེས་པ་གི་རྣམ་པ་དེ་གཉིས་མཚན་ཉིད་ལ་གཅིག་པ་འདྲ་གི་ཡོད་མ་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ལུས་ངག་ཡིད་གསུམ་ངོ་སྤྲོད་དགོས། དེ་དེ་དེ་ཚོ་མ་འདྲེས་པ། ལུས་ལས་སེམས་ཐ་དད་རེད། སེམས་ལས་ལུས་ཐ་དད་རེད། ད་ངག་དེ་ཕལ་ཆེར་ལས་སླ་པོ་རེད། ཡིན་ན་ཡང་དེ་ལུས་དང་སེམས་གཉིས་པོ་དེ་སོ་སོ་ཡིན་པ་དེ་ངོ་སྤྲོད་དགོས་རེད་གསུངས། དེ་ནས་ད་དེའི་རྗེས་སུ་བསམ་ན་དེའི་ངོ་སྤྲོད་ནི་དགེ་སྡིག་གཉིས། ལུས་ངག་ཡིད་གསུམ་སུས་གཙོ་ཤེས་དགོས། ད་དེ་ལ་དང་པོ་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ་ཤེས་ནས། དགེ་བ་དང་མི་དགེ་བ་དེ་ཚོ་ལུས་ངག་ཡིད་གསུམ་སུས་བྱེད་དགོས་ཟེར་ན། ད་ལུས་ངག་ཡིད་གསུམ་གྱིས་བྱེད་དགོས། ལུས་ཀྱིས་དགེ་བ་བྱེད་ཀྱི་ཡོད་རེད། ལུས་ཀྱིས་མི་དགེ་བ་བྱེད་ཀྱི་ཡོད་རེད། ངག་གིས་དགེ་བ་བྱེད་ཀྱི་ཡོད་རེད། ངག་གིས་མི་དགེ་བ་བྱེད་ཀྱི་ཡོད་རེད། ཡིད་ཀྱིས་དགེ་བ་བྱེད་ཀྱི་ཡོད་རེད། ཡིད་ཀྱིས་མི་དགེ་བ་བྱེད་ཀྱི་ཡོད་རེད། ཁོང་སུ་གཅིག་གིས་བྱེད་ཀྱི་ཡོད་རེད་ལ། ད་དེ་ཡང་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པར་ཤེས་པ་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ་གསུངས། ད་སྤྱིར་བཏང་གི་དགེ་སྡིག་རགས་པ་གི་དབང་དུ་བྱས་ན། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་ལ་སོགས་པ་ད་དེ་འདྲའི་དགེ་སྡིག་དེ་ཚོ་བྱེད་ཀྱི་ཡོད་རེད། དགེ་བ་ཡིན་ན་ཡང་ད་དགེ་བ་བཅུ་བྱེད་ཀྱི་ཡོད་རེད། མི་དགེ་བ་ཡིན་ན་ཡང་མི་དགེ་བ་བཅུ་བྱེད་ཀྱི་ཡོད་རེད། དེ་ལ་དེ་ལུས་ངག་ཡིད་གསུམ་སུས་བྱེད་ཀྱི་ཡོད་ན་གསུམ་ཀ་གིས་བྱེད་ཀྱི་ཡོད། གསུམ་ཀ་གིས་བྱེད་དུས་དེ་ལ་ལུས་ངག་ཡིད་གསུམ་དེ་ནི་ད་འདི་ཤེས་ནས་ལུས་ངག་ཡིད་གསུམ་སུས་གཙོ་ཤེས་དགོས་གསུངས། ད་སྐབས་འདི་ལ་ག་འདི་གཙོ་ཤེས་དགོས་ཤེས་དགོས་རེད། དེ་ནས་ད་དེ་ལུས་ངག་ཡིད་གསུམ་ཀ་གིས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ནང་ནས་ལུས་ངག་ཡིད་གསུམ་སུས་གཙོ་ཤེས་ཤེས་དགོས་རེད། ག་འདི་དབང་བྱེད་དགོས་ཤེས་དགོས་རེད། གང་གཙོ་ཟེར་ན་སེམས་གཙོ་སྟེ། གཙོ་ཆེ་སྟེ། སེམས་དེ་ཤུགས་ཆེ་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྤྱིར་བཏང་གི་དགེ་སྡིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ནང་ནས་ཤུགས་ཆེ་ཤོས་འདྲ་བོ་དང་དབང་ཆེ་ཤོས་འདྲ་བོ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་སེམས་དེ། དེ་ལ་ལུང་འདྲེན་ཐུང་ཐུང་ཅིག་གནང་བ་རེད་ལ། ལུས་ནི་དགེ་སྡིག་གི་གཡོག་པོ་ཡིན། སེམས་ནི་སྟོད་ལ་མོ་གི་རྒྱལ་པོ་འདྲ། ལུས་དང་ངག་གཉིས་པོ་དེ་གཡོག་པོ་འདྲ་པོ་རེད། སེམས་ཀྱིས་ག་རེ་བཀའ་གནང་བ་ན་ཡང་དེ་སྒྲུབ་ཡག་ཡོད་ཀྱི་མ་རེད། ཁོ་རང་ཉིད་ལ་དབང་བྱེད་ཐུབ་པ་ཡོད་མ་རེད། གཡོག་པོ་འདྲ་པོ་རེད་ལ། སེམས་ནི་སྟོད་ལ་དབང་གི་རྒྱལ་པོ་འདྲ། དེ་སེམས་ཀྱིས་ནི་ཡག་པོ་དེ་བྱེད་ན་དེ་ནི་ལུས་ངག་གཉིས་ཀའི་དེ་ག་རང་གི་རྗེས་སུ། སེམས་དེ་གི་སྡུག་པོ་འདྲ་པོ་དེ་བསམ་བློ་བཏང་ན་ལུས་ངག་གཉིས་པོ་དེ་དེའི་རྗེས་སུ་འབྲང་གི་རེད་ལ། དེའི་ཕྱིར་ན་སེམས་ནི་སྟོད་ལ་དབང་བསྒྱུར་རྒྱལ་པོ་འདྲ་ཞེས་གསུངས་པ་ལྟར་ཡིན་ཏེ། སེམས་དེ་རྒྱལ་པོ་ལྟ་བུ་དང་ལུས་ངག་གཉིས་གཡོག་པོ་ལྟ་བུ་སྟེ། ཞེས་གསུངས་པ་ལྟར་ཡིན་པས་སེམས་དེ་རྒྱལ་པོ་ལྟ་བུ་དང་ལུས་ངག་གཉིས་གཡོག་པོ་ལྟ་བུ་སྟེ། དེས་ན་ད་དེ་ལུས་ངག་གཉིས་གཡོག་པོ་ལྟ་བུ་ཡིན་པའི་རྒྱུ་མཚན་དེས་ན་སེམས་དེ་རྒྱལ་པོ་ལྟ་བུ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཞིག་རེད་ཟེར་ན། སེམས་ཀྱིས་མ་དྲན་ན་ལུས་ཀྱི་ལས་ཀ་ཡག་སྡུག་གཉིས་ཀ་བྱེད་མི་སྲིད། ད་ཁོ་གི་སེམས་གཙོ་བོ་སེམས་ཁོ་རང་གི་སྟེང་ནས་ཡག་པོ་བྱེད་ཐུབ་ན་ལས་ཀ་ཡག་པོ་ཞིག་བྱེད་ཐུབ་པའི་ལུས་ཀྱི་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད། སེམས་ཁོ་རང་གི་ལས་ཀ་སྡུག་པོ་བསམ་པ་སྡུག་པོ་དེ་ཡོད་ན་ལུས་པའི་ལས་ཀ་སྡུག་པོ་དེ་བྱེད་ཀྱི་ཡོད་རེད་ལ། དེ་ནས་ད་དེ་ཁོ་རང་གང་དྲན་ན་ཡང་དེ་བྱེད་ཀྱི་ཡོད་མ་རེད། སེམས་ཁོ་རང་གིས་མ་དྲན་ན་ལུས་ཀྱི་ལས་ཀ་ཡག་པོ་དེ་ཡང་བྱེད་ཀྱི་ཡོད་མ་རེད་ལ་སྡུག་པོ་དེ་ཡང་བྱེད་ཀྱི་ཡོད་མ་རེད། ལ། ལུས་ཀྱི་ལས་ཀ་ཡག་སྡུག་གཉིས་ཀ་བྱེད་མི་སྲིད། ངག་གི་སྐད་ཆ་བཟང་ངན་གཉིས་ཀ་བཤད་མི་སྲིད། ངག་དེ་ཡང་གཡོག་པོ་ལྟ་བུ་རེད། ག་རེ་རེད་ཟེར་ན་ངག་གི་སྐད་ཆ་སྡུག་པོ་ཞིག་བཤད་ན་རྩ་བ་སེམས་ཁོ་རང་གི་སྡུག་པོ་ཞིག་བཤད་བསམ་པ་ཙམ་མང་ཞིག་ཡོད་ན་དེ་སྡུག་པོ་ཞིག་བཤད་ཀྱི་རེད་ལ། ཡག་པོ་ཞིག་བཤད་བསམ་པ་ཙམ་མང་ཞིག་ཡོད་ན་སྐད་ཆ་ཡག་པོ་ཞིག་བཤད་ཀྱི་རེད་མ་གཏོགས། སེམས་ཁོ་རང་གི་སྟེང་ནས་སྐད་ཆ་ཡག་པོ་ཞིག་བཤད་ཀྱི་ཡིན་བསམ་ན་སྐད་ཆ་ཡག་པོ་བཤད་ཀྱི་མ་རེད། བསམ་པ་མེད་ན་སྐད་ཆ་ཡག་པོ་བཤད་ཀྱི་མ་རེད། སྐད་ཆ་སྡུག་པོ་བཤད་ཀྱི་ཡིན་བསམ་པ་མེད་ན་ངག་གི་སྐད་ཆ་སྡུག་པོ་བཤད་ཀྱི་མ་རེད་ལ། བཤད་མི་སྲིད་པས་རྩ་བ་སེམས་ལ་ཐུག་པ་དེ་མངོན་ཤེས་དགོས། སྤྱིར་བཏང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་སྡིག་གཉིས་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་རྩ་བ་དེ་གང་ལ་ཐུག་ཡོད་རེད་ཟེར་ན་སེམས་ལ་ཐུག་ཡོད་རེད། དེ་ཡག་པོ་དེ་ཤེས། སེམས་དེ་གལ་ཆེན་པོ་འདྲ་པོ། ལུས་ངག་གཉིས་དེ་དེ་ཙམ་གལ་མི་ཆེ་བ་འདྲ་པོ་དེ་ཧ་གོ་དགོས་ཀྱི་ཡོད། ང་རང་ཚོ་གི་ཧོབ་ཏེ་ཁར་བལྟས་ན་ག་རེ་ཡོང་གི་ཟེར་ན། ལུས་ཀྱི་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། སྡུག་པོ་ཡང་བྱེད་ཐུབ་ཀྱི་རེད། ངག་གིས་ནི་མི་ལ་སྐད་ཆ་བཟང་ངན་ག་ག་བཤད་ཐུབ་ཀྱི་རེད། སེམས་ཀྱིས་ཁོ་གང་ཡང་ནང་ནས་བསམ་བློ་བཏང་དགོས་ཀྱི་མ་གཏོགས་གང་ཡང་བྱེད་ཐུབ་ཡོད་མ་རེད་ལ། སེམས་དེ་ཆོ་མེད་པ་ལྟ་བུ་ཞིག་རེད། ལུས་ངག་གཉིས་པོ་དེ་གལ་ཆེན་པོ་ཞིག་རེད་བསམ་པ་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད། དེ་བདེན་པ་མ་རེད། རྩ་བ་སྦུག་ནས་མི་ཚེ་གི་མིག་འདྲ་པོ་དེ་བཏང་མཁན་དེ་སུ་རེད་ཟེར་ན་སེམས་རེད་ཡོད་རེད་ལ། དེའི་ཕྱིར་ན་ང་རང་ཚོ་གི་སེམས་དེ་གལ་ཆེ་བ་དེ་ནི་དེ་གལ་ཆེ་བ་གནང་དགོས་ཀྱི་ཡོད་རེད། ད་དེ་ཡང་བསྐྱར་དུ་ད་ལྟ་ང་རང་ཚོ་གི་བསམ་ན་ལུས་ངག་གཉིས་ཀྱི་ལས་ཀ་བྱས་ན་ཡག་པོ་རེད། སེམས་གང་པ་ཡིན་གྱི་ཐུགས་རེ་དེ་ནི་གང་ཕན་རེད་བསམ་པ་འདྲ་པོ་ཡང་རང་ལ་ཡང་ཆགས་སྲིད་ཀྱི་རེད་ལ། གཞན་གྱིས་ཡང་ལབ་སྲིད་ཀྱི་རེད་ལ། ནི་དེ་ལྟ་བུ་གི་གནད་འགག་དེ་བསྟན་པའི་ཕྱིར་དུ་ད་ལྟ་སེམས་དེ་གལ་ཆེ་བ། སེམས་དེ་ཡག་པོ་ཞིག་ལ་བཟོ་ཐུབ་ན་ལུས་ངག་གཉིས་པོ་དེ་རང་བཞིན་གྱིས་ཡག་པོ་ལ་འགྲོ་རྒྱུ་ཡོད་པ་དང་། སེམས་དེ་སྡུག་པོ་ཞིག་རེད་སོང་ན་ནི་ལུས་ངག་གཉིས་པོ་དེ་རང་བཞིན་གྱིས་ངན་པའི་ལམ་འགྲོ་རྒྱུ་ཡོད་པ། ད་དེ་གསུངས་པ་རེད་ལ། ད་དེ་སྤྱིར་བཏང་གི་གཞི་ལྟ་བ་རེད་ཟེར་གི་ལ། ནི་དེའི་རྗེས་སུ་ལ་སེམས་དེ་འདུལ་བར་བྱེད་པའི་ཐབས་དེ་བསྟན་ཡོད་པ་རེད། ཐབས་དེ་བསྟན་དུས་དེ་ལ་སེམས་དེ་འདུལ་བར་བྱེད་པའི་ཐབས་ལ་པཎྜི་ཏ་ཡི་སྐྱེ་ཁམས་ཟེར་གྱི་འདི་ལ་ཀུ་སུ་ལ་ཡི་མདོ་ཁམས་ཟེར་གྱི་ལ་ཡང་བསྟན་ཡོད་པ་རེད་ལ། ད་ནི་ད་དེ་རིང་དེ་ག་ཙམ་བྱུང་ན། དེ་ནས་བ་དང་ནང་དུ་ནི་ད་ནི་ནང་དུ་ནང་། སྔ་དྲོ་བདེ་ལེགས་ཞུ་རྒྱུ་དང་། དེ་ནས་དེའི་རྗེས་སུ་ད་ལྟ་གསོལ་འདེབས་རྡོ་རྗེ་ཁྱུང་ཐུབ་མ་འདོན་གྱི་ཡིན་ལ། དེ་ནས་དེའི་སྐབས་སུ་ལ་དད་པ་དང་མོས་གུས་ཀྱིས་ནི་གསོལ་བ་བཏབ་གནང་རོགས་གྱིས། དེ་ནས་ད་དེ་རིང་གི་སྐབས་སུ་ཞུ་ཡ་ལ། ཁ་སང་གི་འཕྲོས་ལས་ཞུ་ཡ་རེད་ལ། དེ་ནས་དེ་ཡང་ཁ་སང་གི་སྐབས་སུ་ད་ལྟ་སྤྱི་བཏང་གི་ལུས་ངག་ཡིད་གསུམ་ངོ་སྤྲོད་དགོས་འདྲ་གསུངས་ཡོད་རེད་ལ། དེ་ནས་དེ་ལུས་ངག་ཡིད་གསུམ་ངོ་སྤྲོད་དགོས་གསུངས་པ་དེ། སྤྱི་བཏང་གི་ལུས་ངག་ཡིད་གསུམ་སོ་སོར་ཤེས་པའི་གི་ཕྱིར་དུ་ཡིན་པ་མ་གཏོགས། དེ་ནི་དམིགས་བསལ་གྱི་སེམས་ཀྱི་གནས་ལུགས་འདྲ་པོ་དང་། ལུས་ཀྱི་གནས་ལུགས་འདྲ་པོ་ད་དེ་འདྲའི་གི་སྐོར་ནས་གསུངས་པ་མ་རེད། ལུས་འདི་ཡིན་གྱི་འདུག་ལུས་ཟེར་མིང་བཏགས་ས་དེ་འདི་ཡིན་གྱི་འདུག་དེ་ནས་ངག་ཟེར་མིང་བཏགས་ས་དེ་འདི་ཡིན་གྱི་འདུག་ཡིད་ཟེར་མིང་བཏགས་ས་དེ་འདི་ཡིན་གྱི་འདུག་གསུངས་པ་ལྟ་བུ་ཤེས་པའི་གི་ཆེད་འདྲ་བོ་དེ་ལ། དེ་ནི་ཀུན་རྫོབ་དང་དོན་དམ་པ་གཉིས་ཀྱི་དབང་དུ་བྱས་ན་ཀུན་རྫོབ་ཀྱི་དབང་དུ་བྱས་ཏེ་གསུངས་པ་རེད་མ་གཏོགས་དོན་དམ་པའི་དབང་དུ་བྱས་ཏེ་གསུངས་པ་མ་རེད་ལ། ད་དེ་རིང་གི་སྐབས་སུ་ལ་ཞུ་ཡ་དེ་ད་ད་ལྟ་དངོས་གནས་ཉམས་ལེན་གྱི་སྐོར་ནས་ད་ད་ལྟ་པཎྜི་ཏ་ཡི་དཔྱད་སྒོམ་དང་ཀུ་སུ་ལ་ཡི་འཇོག་སྒོམ་རྣམ་པ་གཉིས་གསུངས་ཡོད་རེད་ལ། དེའི་གདམས་ངག་དེ་ད་ཅིག་སྤྱི་བཏང་གི་སེམས་ཀྱི་གནས་ལུགས་ཀྱི་སྟེང་དུ་སྒོམ་པའི་གི་ཐབས་འདྲ་པོ་ད་དེ་འདྲ་གསུངས་པ་རེད། དེ་ནས་ད་དེ་ལ་ཡང་བསྐྱར་དུ་དམ་པའི་ཆོས་ཉམས་ལེན་བྱེད་པའི་སྐབས་སུ། དེ་ནས་ད་རྨང་གཞི་འདྲ་པོ་དེ་ལ་སྐབས་སྐབས་ལ་དེ་ནས་སེམས་ལ་སྐྱོ་ཤས་སྐྱེས་ནས་དེ་ནས་མི་རྟག་པ་སྒོམ། སྡུག་བསྔལ་བ་སྒོམ། ད་དེའི་གི་སེམས་པ་སྐྱོ། དེ་ནས་དེ་ལས་དམ་པའི་ཆོས་སྒྲུབ་འདོད་ཀྱི་ངེས་ཤེས་དང་ དམ་པའི་ཆོས་སྒྲུབ་འདོད་ཀྱི་བློ་ཁྱད་པར་ཅན་འབྱུང་གི་ཐབས་ཡང་ཡོད་རེད་ལ། ཡང་སྐབས་སྐབས་ལ་དེ་ལྟ་བུའི་གི་སེམས་པ་དེ་སྐྱོ་ཤས་ཀྱི་སྟེང་ནས་དམ་པའི་ཆོས་ལ་འཇུག་པ་མ་ཡིན་པ། སེམས་ལ་དགའ་བ་དང་སྤྲོ་བ་སྐྱེས་ནས་ད་ད་རེས་པའི་སྐལ་བ་བཟང་པོ་བྱུང་། དེ་ནས་ད་རེས་སྐལ་བ་བཟང་པོ་བྱུང་བའི་སྐབས་དེ་ན་ལ། དེ་ནས་ང་རང་གི་ཡིན་གཅིག་མིན་གཅིག་ད་དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་བསམ་པའི་གི། དེ་ནས་ཀུན་སློང་བསྐྱེད་པའི་གི་ཐབས་དེ་རྣམ་པ་གཉིས་ཡོད་རེད་ལ། དེའི་ནང་ནས་ད་ད་འདི་སྐབས་སུ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་ལ་དགའ་བ་དང་སྤྲོ་བ་བསྐྱེད་པ་དེ་དགོས་ཀྱི་ཡོད་རེད། དེ་ནས་ད་དེ་ཡང་སེམས་ལ་དགའ་བ་དང་སྤྲོ་བ་བསྐྱེད་པ་ཙམ་མ་ཡིན་པ་དཔེ་མི་སྲིད་པའི། དེ་ནས་སྐལ་བ་བཟང་པོ་བྱུང་ཡོད་རེད་ལ། དེ་ནས་དེ་ཡང་བསྐྱར་དུ་ད་ལྟ་འཛམ་བུའི་གླིང་དུ་དེ་ནས་དམ་པའི་ཆོས་ད་དར་ཡོད་རེད། ཐེག་པ་ཆེན་པོའི་གི་དམ་པའི་ཆོས། དེ་བཞིན་དུ་ཐེ་ར་ཝཱ་ད་གི་དམ་པའི་ཆོས། དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་དམ་པའི་ཆོས། དེ་ད་སྡེ་ཚན་འདྲ་པོ་རྣམ་པ་གསུམ་བྱོན་ཡོད་རེད་ལ། བྱོན་ཡོད་པའི་ནང་ནས་ད་དེ་ང་རང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྒོ་ལ་ཞུགས་པ་ཅིག་ཡིན་དུས། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དཔེ་ཁྱད་པར་དུ་འཕགས་པ་རེད་ཟེར་ལབ་ན། མ་བདེ་བ་འདྲ་པོ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་ཁོ་བདེན་པ་ལབ་དགོས་དུས་དེ་ལ་དེ་ནི་དེ་ཁོ་རང་བདེན་པ་ལ་དེ་ནི་ཡང་དག་པ་ཡིན་པ་ལ་ཡང་དག་པ་ཡིན་པ་ལབ་དགོས་པ་ཡིན་པའི་ཕྱིར་ན། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་བོད་དུ་དར་བའི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དེ་ནི་ཆ་ཚང་བ། དེ་ནས་དེ་ལ་མཐུན་རྐྱེན་ཡོད་པ། མན་ངག་ཡོད་པ། དེ་ནི་ཁྱད་པར་དུ་འཕགས་པ་ད་དེ་འདྲ་བྱས་ཡོད་རེད། དེ་ནས་ད་དེ་ལ་ཡང་ད་ད་ལྟ་སྤྱིར་བཏང་གི་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་བྱོན་ནས་ད་དེའི་རྗེས་སུ་དེ་ནས་ད་དམ་པའི་ཆོས་སྐྱོང་གནང་མཁན་གྱི་གྲུབ་ཐོབ་ཆེན་པོ་དང་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་ག་ཚོད་བྱོན་པ་དེ་གི་གདམས་ངག་དེ་དེ་ནས་ད་ཆ་ཚང་ཕལ་ཆེར་ཆ་ཚང་བ་འདྲ་པོ་བོད་དུ་དར། བོད་དུ་དར་བ་དེ་ཡང་དེ་བཤད་པ་རྐྱང་པ། ཁ་ནས་བཤད་པ་རྐྱང་པ་མ་ཡིན་པ། དངོས་གནས་ཉམས་སུ་བླངས། ཉམས་སུ་བླངས་ནས་ཉམས་སུ་བླང་བ་ཙམ་མ་ཡིན་པ་དེ་ཚོ་གྲུབ་པ་ཐོབ། གྲུབ་པ་ཐོབ་ནས་དེ་རྣམ་པའི་གི་གདམས་ངག་དེ་རྒྱུན་དེ་ད་ལྟའི་བར་དུ་ལ་མ་ཉམས་པ། ད་ཆོས་ཀྱི་འགལ་རྐྱེན་གྱི་དབང་དུ་བྱས་ན་སངས་རྒྱས་ཀྱི་བསྟན་པ་ལ་ཉམས་ཆག་བཏང་བ་འདྲ་པོ་དེ་འདྲའི་གང་ཁ་ཤས་བྱུང་ཡོད་རེད་དེ། ཡིན་ན་ཡང་ནང་གི་མན་ངག་གི་བརྒྱུད་པ་དེ་ལ་དེ་ནི་བར་ཆད་རྩ་ནས་མ་བྱུང་བ། ད་ཁོ་རང་བརྒྱུད་པ་མ་ཆད་པ། དཔེར་ན་རྒྱ་གར་འཕགས་པའི་ཡུལ་དུ་དར་བའི་གི་ཆོས་དེ་ཆ་ཚང་དེའི་མན་ངག་དེ་ཆ་ཚང་བོད་ལ་ཡོད་པ། བོད་ལ་ཡོད་པ་ཆ་ཚང་དེ་ད་ལྟ་རྒྱུན་མ་ཆད་པ། དེའི་གདམས་ངག་དེ་རྒྱུན་མ་ཆད་པ་ཡོད་པ། ད་དེ་ང་རང་ཚོ་སྤྱི་བཏང་གི་འཇིག་རྟེན་འདི་ལ་སངས་རྒྱས་ཀྱི་ཆོས་དེ་མར་ཉམས་མ་སོང་བ་དེ་དཔེ་སྐལ་བ་བཟང་པོ་ཞེ་དྲག་བྱུང་ཡོད་རེད། ད་དེ་ཡང་སྔོན་མ་ལོ་རྒྱུས་ཀྱི་དབང་དུ་བྱས་ན། དེ་ནས་རྒྱལ་པོ་གླང་དར་མའི་གི་བསྟན་པ་བཤིག་དེ་ནས་བོད་ལ་བསྟན་པ་ཉམས། དེ་འདྲས་བྱུང་བ་རེད། རེད་དེ་ཡིན་ན་ཡང་དེའི་སྐབས་དེ་ན་ལ་ཆོས་ཀྱི་བརྒྱུད་པ་དང་མན་ངག་གི་བརྒྱུད་པ་དེ་ལ་གང་ཡང་སྐྱོན་ཤོར་ཡོད་མ་རེད་ལ། དེ་བཞིན་དུ་ད་ལྟ་ཕྱིས་ཀྱི་དབང་དུ་བྱས་ན་ཁོར་ཆ་རེ་བོ་ལུ་ཤན་གྱི་སྐབས་ལ་དེ་ནས་བསྟན་པ་ཉམས་བསྟན་པ་བཤིག་ད་དེ་འདྲས་བྱུང་བ་རེད། བྱུང་བ་རེད་དེ་ཡིན་ན་ཡང་དེའི་སྐབས་ལ་སྐུ་འདྲ་འདྲ་པོ་གཏོར། དཔེ་ཆ་འདྲ་པོ་མེར་བསྲེགས། དེ་འདྲ་བྱས་རེད་དེ། ཡིན་ན་ཡང་ཆོས་ཀྱི་བརྒྱུད་པ་དེ་མ་ཉམས་པ་ད་ལྟའི་བར་དུ་ལ་ཡོད་པ་དེ། ད་ཁྱེད་རྣམ་པ་ཆོས་ཉམས་ལེན་བྱེད་མཁན་དེ་ཚོས་ཀྱི་དེ་ཆོས་དེ་ཉན་རྒྱུ་ཡོད་པ། དེ་ཆོས་དེ་སྒྲུབ་རྒྱུ་ཡོད་པ་དེ་དཔེ་སྐལ་པ་བཟང་པོ་བྱུང་ཡོད་རེད། དེ་ནས་ད་དེ་བཞིན་དུ་ད་ད་ལྟ་ལོ་50 60་གི་གོང་འདྲ་པོ་ཅིག་ཡིན་ན། དེ་ནས་ད་ལྟ་ཁྱེད་རྣམ་པ་འདྲ་པོ་ཅིག་ཕེབས་ན་ཆོས་ཉན་རྒྱུ་གི་གོ་སྐབས་འདྲ་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་དེ་ནས་ནུབ་ཕྱོགས་ལ་ཆོས་དར། ཆོས་དར་ན་ཡང་དེ་ནས་ད་ཐོག་མ་ང་རང་ནུབ་ཕྱོགས་ལ་འགྲོ་བའི་སྐབས་སུ་ཆོས་དར་བའི་སྐབས་སུ་ལ་མི་གང་ག་གི་དད་པ་ཡོད་རེད། ཡིན་ན་ཡང་སྐབས་སྐབས་ལ་ཐེ་ཚོམ་ཡོད་རེད་ལ། ཆོས་ལ་སྤྱིར་བཏང་གི་ཆོས་ཉན་འདོད་ཡོད་ན་ཡང་དབང་འདྲ་པོ་ཞེ་དྲག་ཞུ་འདོད་མེད་པ་འདྲ་པོ། དབང་འདྲ་པོ་ཞེ་དྲག་ཞུ་མི་ཤེས་པ་འདྲ་པོ། དེ་ནས་དེ་བཞིན་དུ་ཆོས་ལ་ཡིན་ན་ཡང་ཆོས་ཁ་ཤས་ལ་མ་གཏོགས་ཡང་ཁ་ཤས་ལ་ཐེ་ཚོམ་ཡོད་པ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཆོས་དེ་མང་དུ་མང་དུ་སོང་ནས་མི་དེ་ཚོ་ལ་ཡང་ཡིད་ཆེས་ཆེ་རུ་ཆེ་རུ་སོང་ནས་ད་ལྟ་ཕལ་ཆེར་100%་གི་ཡིད་ཆེས་ཡོད་པ་རེད་ལ། དེ་ཡང་དཔེ་100%་གི་ཡིད་ཆེས་ཀྱི་སྒོ་ནས་ཆོས་ལ་འཇུག་འདོད་ཡོད་པ་དེ་དཔེ་སྐལ་བ་བཟང་པོ་བྱུང་། དེ་ནས་ད་དེ་བཞིན་དུ་ད་ལྟ་སྤྱི་བཏང་གི་དེ་ནས་ད་ལུང་པ་སོ་སོ་ལ་མི་མང་པོ་ཡོད་རེད་དེ། མི་ཆ་ཚང་གི་དེ་ནས་ཆོས་སྒོ་ལ་ཞུགས་ཐུབ་ཀྱི་ཡོད་མ་རེད་ལ། ཆོས་ལ་ཡིད་ཆེས་སྐྱེ་ཐུབ་ཀྱི་ཁ་ཤས་ཡིད་ཆེས་སྐྱེ་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཡིད་ཆེས་སྐྱེ་ཐུབ་ན་ཡང་ཆོས་ཉམས་སུ་ལེན་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རྣམ་པ་སྐལ་བ་བཟང་པོ་སྐྱེ་བ་སྔ་མ་ནས་བསོད་ནམས་བསགས་པའི་གི་སྟོབས་ཀྱིས་དང་པོ་མི་ལུས་ཐོབ། མི་ལུས་ཐོབ་ནས་ཆོས་ལ་དད་པ་སྐྱེ། ཆོས་ལ་དད་པ་སྐྱེས་པ་ཙམ་མ་ཡིན་པར་ཆོས་སྒྲུབ་འདོད་ཀྱི་བློ་སྐྱེ། ཆོས་ལ་དང་འདོད་ཡིད་ཆེས་ཆེན་པོ་སྐྱེས་པ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་རེད་ལ། དེ་ནི་དེ་སྐལ་བ་བཟང་པོ་བྱུང་བའི་སྐབས་དེ་ན་ལ་དེ་ནི་དེ་བལྟས་ཚེ་བརྩོན་འགྲུས་སྐྱེད་ཐུབ་པ་དེ་གལ་ཆེན་པོ་རེད། ད་དེ་ཡང་ཆོས་ཉམས་སུ་ལེན་སྟངས་ཀྱི་སྐོར་ལ་དཔལ་སྤྲུལ་རིན་པོ་ཆེ་གིས་དཔེ་ཅིག་བཞག་གནང་ཡོད་རེད། དཔེ་བཞག་དུས་དེ་ལ་ལོང་བས་བ་ང་རྙེད་པ་ལྟ་བུ་གསུངས། ལོང་བས་བ་ང་རྙེད་པ་ལྟ་བུ་གསུངས་ན། དེ་ནས་ད་དེའི་གི་སྒྲུང་འདྲ་པོ་ཅིག་བཤད་ན། མི་ལོང་བ་ཅིག་ཐང་ཆེན་པོ་ཅིག་གི་དཀྱིལ་ལ་རོགས་པ་སུ་ཡང་མེད་པ། དེ་ནས་ཁོ་རང་ག་ན་ཤར་ག་ན་ཡིན་པ། ལྷོ་ག་ན་ཡིན་པ། ནུབ་ག་ན་ཡིན་པ་ཧ་མ་གོ་ནས་ད་ག་པར་འགྲོ་དགོས་མིག་གིས་ནི་མཐོང་གི་ཡོད་མ་རེད། དེ་ནས་འགྲོ་ཤེས་ཀྱི་ཡོད་མ་རེད་ལ། དེ་མི་ལོང་བ་དེ་ཐང་ཆེན་པོ་ཅིག་གི་དཀྱིལ་ལ་ལྷག་རོགས་པ་བྱེད་མཁན་ཡོད་མ་རེད། ད་ཁོ་རང་ག་རེ་བྱེད་དགོས་དེ་བསམ་འདུག་པའི་སྐབས་ལ་བ་ཕྱུགས་ཅིག་གིས་རྩྭ་ཟ་ནས་དེ་ནས་རྩྭ་ཟ་ལེ་གི་སྒྲ་དེ་གོ་ནས། དེ་ནས་ཁོ་གིས་ད་ག་རེ་དྲག་གི་རེད་བསམ་དུས་དེ་ལ་བ་ཕྱུགས་ཀྱི་རྔ་མ་དེ་བཟུང་ཐུབ་ན། དེ་བ་ཕྱུགས་དེ་ཟིན། བ་ཕྱུགས་ཀྱི་རྔ་མ་དེར་ཅིག་འཇུ་བཞག་དུས། དེ་ནས་བ་ཕྱུགས་དེ་ཁོ་རང་ག་ན་སོང་ན་དེ་བ་ཕྱུགས་ཀྱི་རྔ་མ་དེ་འཇུ་འགྲོ་འདུག་དུས་དེ་ལ། ད་ཁོ་རང་གིས་བསམ་ན་ད་བ་ཕྱུགས་འདི་ཁང་པ་ཅིག་ལ་འགྲོ་གི་རེད། ཁང་པ་ཅིག་ལ་འགྲོ་ན་ང་དེ་ན་ལ་ངོ་ཤེས་པ་དེ་མི་གཅིག་དང་འཕྲད་གི་རེད། དེ་ནས་ང་དཀའ་ངལ་ཡོང་གི་མ་རེད་བསམ་པ་འདྲ་པོ་ཅིག་དེ་ནས་བ་ཕྱུགས་དེ་ག་ན་འགྲོ་ན་དེ་ན་འགྲོ་བསྡད་དུས་དེ་རྗེས་མ་རྗེས་མ་རེད་དེ་བ་ཕྱུགས་དེ་ཁང་པ་གཅིག་གི་ནང་ལ་འཛུལ་འགྲོ་གི་ཡོད་རེད། བ་ཕྱུགས་དེ་ཁང་པ་གཅིག་གི་ནང་ལ་འཛུལ་འགྲོ་དེ་མི་གཅིག་ལ་ཐུག་ལོང་བ་དེ་ཁོ་རང་ལ་རོགས་པ་བྱེད་མཁན་རྙེད། དེ་ཁོ་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད། དཔེ་དེ་བཞིན་དུ་ང་རང་ཚོ་ད་ལྟ་དང་པོ་འཇིག་རྟེན་འཁོར་བ་ལ་གནས་བསྡད་དུས་དེ་ལ་ད་ལམ་ཁ་དེ་ཆོས་ཅིག་ཐོབ་ཡོང་དུས་དེ་ནས་དེ་ལ་བ་ཕྱུགས་ཀྱི་རྔ་མ་ནང་བཞིན་ཅིག་འཇུ་ནས་དེ་ནས་དེ་ཁོ་ག་ན་ཡིན་ན་ཡིན་ད་དེ་མང་མ་བཏང་བ་བྱས་ཉམས་ལེན་བྱས་ན་དེ་མཐར་ཐུག་གི་འབྲས་བུ་ཐོབ་ཀྱི་རེད། དེ་འདྲ་གསུངས། དེ་ནས་ད་དེ་ལ་ངས་ཁྱེད་རྣམ་པ་དེ་ནས་ལོང་བ་འདྲ་པོ་རེད་ཞུ་དུས་དཔེ་དེ་ཡག་པོ་རང་ཡོད་མ་རེད་དེ། ཡིན་ན་ཡང་སྐལ་བ་བཟང་པོ་བྱུང་ནས་ཆོས་དེ་རྙེད་དུས་དེ་ལ་ཆོས་དེ་སྒྲུབ་ན་དེ་ནས་མཐར་ཐུག་གི་འབྲས་བུ་དེ་ཐོབ་ཀྱི་རེད། དེ་ནས་ད་ད་ལྟ་མན་ངག་གི་དབང་དུ་བྱས་ན། དེ་ནས་ད་པཎྜི་ཏ་ཡི་དཔྱད་སྒོམ་ཟེར་གི་རེད་ལ། པཎྜི་ཏ་ཡི་དཔྱད་སྒོམ་དེ་ལ་ད་ཁ་སང་གི་འཕྲོས་ལས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་སེམས་དེ་ཡོད་མེད་གཉིས་གང་རེད་བརྟག་ད་གཙོ་བོ་སེམས་ཡིན་པ་དེ་ལ་ཧ་གོ། གང་ག་གི་རྩ་བ་དེ་སེམས་རེད། སེམས་དེ་གི་གང་སེམས་དེ་གི་དེ་ནི་གནས་ལུགས་ལ་ལྟ་སྟངས་དེ་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། སེམས་དེ་ཡོད་པ་རེད། ཡང་ན་སེམས་དེ་མེད་པ་རེད། ག་རེ་རེད། ཡག་པོ་བརྟག་དགོས་རེད་ཟེར་གསུངས་ཀྱི་ཡོད་རེད་ལ། དེ་ནས་ད་དེ་ཡང་ད་ལྟ་དབུ་མའི་བསྟན་བཅོས་ཀྱི་ནང་ནས་བརྟག་དཔྱད་བྱེད། རིགས་པའི་གི་བརྟག་དཔྱད་བྱེད་པའི་ཚུལ་ཡོད། རིགས་པའི་གི་བརྟག་དཔྱད་བྱེད་པའི་གི་ཚུལ་དེ་དང་། ད་ལྟ་འདི་གི་མན་ངག་གི་ནང་ནས་བསྟན་པའི་བརྟག་དཔྱད་བྱེད་པའི་ཚུལ་དེ་ཁ་ཁ་རེད། བརྟག་ཟེར་ན། ད་དབུ་མའི་བསྟན་བཅོས་ཀྱི་ནང་ནས་ག་འདྲས་སེ་བརྟག་དཔྱད་བྱེད་ཀྱི་ཡོད་རེད་ཟེར་ན། རྗེས་དཔག་གི་རིགས་པ་ལ་བརྟེན། རིགས་པ་ལ་བརྟེན་ནས་འདི་འདི་འདྲས་བྱས་ནས་ཡོད་རེད། འདི་འདི་འདྲས་བྱས་ནས་ཡོད་མ་རེད་བསམ་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད་ལ། ད་ལྟ་འདིའི་སྐབས་སུ་ལ་ག་འདྲས་བརྟག་དཔྱད་བྱེད་ཀྱི་ཡོད་རེད་ཟེར་ན། ག་པ་འདུག་སེམས་དེ་ཡོད་དགོས་རེད། ཡོད་དུས་མགོ་གི་ནང་ལ་འདུག་ག་ཡང་ན་ལུས་པོའི་ནང་ལ་འདུག་ག་ཡང་ན་ལུས་པོའི་ནང་ལ་འདུག་ཡང་ན་ལུས་པོའི་ཕྱི་ལོགས་ལ་འདུག་ག་པ་འདུག་ང་རང་གི་ཉམས་ཚོར་ནས་ག་པ་འདུག་བལྟ་གི་ཡོད་རེད་མ་གཏོགས། རིག་པའི་གི་བརྟག་དཔྱད་བྱས་ནས་འདི་ག་འདྲ་ཡིན་ས་འདུག་འདི་རྟགས་ལ་བརྟེན་ནས་འདི་འདྲ་ཡིན་ས་འདུག་བསམ་པ་དེ་འདྲས་གནང་གི་ཡོད་མ་རེད། དེ་ནི་དེ་པཎྜི་ཏའི་དཔྱད་སྒོམ་དང་དབུ་མའི་གི་རིགས་པའི་གི་བརྟག་དཔྱད་བྱེད་པ་གཉིས་ལ་ཏོག་ཙམ་ཁྱད་པར་ཡོད། དེ་ནས་ད་དེ་ཡང་དབུ་མའི་གི་ལུགས་ཀྱི་རིགས་པ་གི་དབང་དུ་བྱས་ན། དེ་ནི་སྤྱིར་བཏང་གི་དབུ་མའི་རིགས་པ། རྒྱུ་ལ་དཔྱོད་པ་ཟེར་མཁན་དང་འབྲས་བུ་ལ་དཔྱོད་པ་ཟེར་མཁན་འདྲ་པོ་ད་དེ་འདྲའི་གི་རིགས་པ་མང་པོ་ཡོད་རེད་ལ། དེའི་ནང་ནས་ད་རིགས་པའི་གཙོ་བོ་དེ་དེ་ནས་ད་ལྟ། དེ་ལྟ་རྟེན་འབྲེལ་ཆེན་མོའི་གཏན་ཚིགས། རྟེན་འབྲེལ་གྱི་གཏན་ཚིགས་ཟེར་གསུང་གི་ཡོད་རེད། དབུ་མ་རྩ་བ་ཤེས་རབ་ཀྱི་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་རིགས་པ་གཙོ་བོ་དེ་ལ་དབུ་མ་རྟེན་འབྲེལ་ཆེན་མོའི་གཏན་ཚིགས་གསུང་གི་ཡོད་རེད། རྟེན་འབྲེལ་ཟེར་མཁན་དེ་རྟེན་འབྲེལ་12ཀྱི་རྟེན་འབྲེལ་མ་ཡིན་པ། སྤྱིར་བཏང་གི་གཅིག་ལ་བརྟེན་ནས་གཅིག་བྱུང་བ་ཡིན་པ། ད་དེ་འདྲའི་གི་རིགས་པ་ལ་བརྟེན་ནས། ད་དེ་དབུ་མ་གི་ནང་དུ་གསུངས་ན། རྟེན་ཅིང་འབྲེལ་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་རྟེན་འབྲེལ་མ་གཏོགས་ཡོད་མ་རེད་ལ། རྟེན་འབྲེལ་མ་གཏོགས་མེད་དུས་སྟོང་ཉིད་མ་ཡིན་པའི་དེ་ནི་དངོས་པོ་ཞེས་པ་ཡོད་མ་རེད་བསམ་ནས་རིགས་པ་དེ་བསྟན་གནང་བ་རེད། དེ་ནས་ད་དེ་ཡང་ང་རང་གི་དཔེ་གི་སྒོ་ནས་བཤད་ཀྱི་ཡོད་རེད་ལ། ཁྱེད་རྣམ་པ་ཁ་ཤས་མང་པོ་གིས་གསན་མྱོང་གི་ཡོད་འགྲོ། དེ་ཡང་བསྐྱར་དུ་ང་རང་གི་ད་དཔེ་གི་སྒོ་ནས་ཞུ་ན། འདི་ན་ལ་སྤོས་གཉིས་ཡོད་རེད་ལ། སྤོས་རྐང་གཉིས་ཡོད་རེད་ལ། ད་དེ་ག་རེ་རེད་ཟེར་ན། འདི་ལ་སྤོས་རིང་པོ་ཟེར་གི་རེད། འདི་ལ་སྤོས་ཐུང་ཐུང་ཟེར་གི་རེད། ད་འདི་ཐུང་ཐུང་རེད་པས་ཟེར་ན་མ་རེད། འདི་ཐུང་ཐུང་མ་རེད། རིང་པོ་རེད། འདི་རིང་པོ་རེད་པས་ཟེར་ན་མ་རེད། དེ་ནི་ཐུང་ཐུང་རེད། ད་ཁོ་རང་དངོས་གནས་རིང་པོ་དེ་འདི་ཡིན་པ། ཐུང་ཐུང་དེ་འདི་ཡིན་པ་ནང་བཞིན་ཡོད་རེད། དེ་ནས་ད་དེ་ལྟ་བུ་རེད་དེ། ཡིན་ན་ཡང་ད་ད་ལྟ་འདི་འདྲས་བྱས་ན། ད་ཁོ་ལ་འདི་འདྲས་བྱས་ན། ད་འདི་རིང་པོ་རེད་པས་ཟེར་ན་རིང་པོ་མ་རེད། ད་ཁོ་ཐུང་ཐུང་རེད། དེ་ནས་ཁོ་ད་གཞི་ཁོ་རང་རིང་པོ་རེད། ད་ལྟ་ཁོ་ཐུང་ཐུང་རེད་ལ། དེ་ནས་ག་རེ་རེད་ཟེར་ན། དེ་ནས་ཁོ་ཚོ་གསུམ་ཡོད་དུས་དེ་ལ་འདི་ལ་ལྟོས་ན་འདི་ཐུང་ཐུང་། འདི་ལ་ལྟོས་ན་འདི་རིང་པོ་རེད་མ་གཏོགས། ཁོ་རང་རིང་པོ་ཡང་མ་རེད། ཐུང་ཐུང་ཡང་མ་རེད། དེ་ནི་རིང་པོ་ཟེར་མཁན་དང་ཐུང་ཐུང་ཟེར་མཁན་དེ་སྟོང་པ་ཉིད་རེད། དེ་ནས་ད་ད་ལྟ་རིང་པོ་དང་ཐུང་ཐུང་ཟེར་མཁན་དེ་དཔེ་རེད་ལ། དཔེ་དེ་བཞིན་དུ་ཆེན་པོ་དང་ཆུང་ཆུང་། ཡག་པོ་དང་སྡུག་པོ། འདི་ན་དང་དེ་ན་ཟེར་མཁན་འདྲ་པོ་དང་། ད་དེ་འདྲའི་ཡིན་དུས་དེ་ལ་གང་ག་གཅིག་ལ་གཅིག་ལྟོས་ནས་ཡོད་པ་ཅིག་རེད་མ་གཏོགས་དངོས་གནས་གྲུབ་ཡོད་མ་རེད་ཟེར་ནས་སྟོང་ཉིད་དུ། དེ་ནས་དེ་ཨོ་དེ་ལྟ་བུ་རིང་པོ་མི་འདུག་བ། རིང་པོ་སྟོང་པ་ཉིད་རེད་འདུག་བ་བསམ་པ་དེ་ཧ་གོ་གི་རེད། ཧ་གོ་གི་རེད་དེ། དེ་ཡིན་ན་ཡང་དེ་ཉམས་མྱོང་གི་ཐོག་ནས་ཧ་གོ་གི་མ་རེད། གོ་བ་གི་ཐོག་ནས། ད་དེ་སྟོང་པ་ཉིད་ཡིན་པ་འདྲ་འདུག་ག་ཁོ་རང་རེད། ངོ་བོ་མ་གྲུབ་པ་ཡིན་པ་འདྲ་འདུག་ག་བསམ་པ་དེ་གོ་བ་སྐྱེས། དེ་ནས་གོ་བ་དེ་གི་སྟེང་ནས་དེ་ནས་རིམ་པས་རིམ་པས་གི་སྒོམ་ན་ངེས་ཤེས་སྐྱེ་རྒྱུ་ཡོད་པ་ཅིག་རེད་ལ། དེ་ངེས་ཤེས་སྐྱེ་རྒྱུ་ཡོད་པ་ཅིག་སྒོམ་ན་དེ་ཐག་རིང་པོ་འདྲ་པོ་ག་ལེ་ག་ལེ་རྟོགས་གི་རེད་མ་གཏོགས། དེ་ནས་མགྱོགས་པོ་མགྱོགས་པོ་རྟོགས་གི་མ་རེད། དེ་ནས་དེའི་ཕྱིར་ན་ད་དེ་ལ་ད་སངས་རྒྱས་ཀྱི་མདོ་གི་ནང་དུ་སོང་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བསྐལ་པ་གྲངས་མེད་གསུམ་དུ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད་གསུངས་ཀྱི་འདུག་དེ་འདྲའི་ཅིག་གི་ཐག་རིང་པོ་ཅིག་ལ་ག་ལེ་ག་ལེ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་མགྱོགས་པོ་མགྱོགས་པོ་དེ་འདྲས་བྱས་ནས་རྟོགས་ཡག་མེད་པ། དེ་ནས་སྟོང་པ་ཉིད་དང་པོ་གོ་བ་སྐྱེས། ད་དེའི་སྟེང་དུ་སྒོམ་ནས་རིམ་པས་ངེས་ཤེས་སྐྱེ་དགོས་དུས། དེ་ནས་དེ་བསོད་ནམས་ཀྱི་ཚོགས་བསགས་ཀྱིན་བསགས་ཀྱིན་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་མགྱོགས་པོ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ནས་ཡིན་ན་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟེར་གསུང་གི་ཡོད་རེད་ལ། དེ་ནས་དེ་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་གསུང་དུས། ཨོ་ག་པར་ཡོང་གི་རེད། དེ་ནས་སངས་རྒྱས་ཀྱི་མདོ་གི་ནང་ནས་བསྐལ་པ་གྲངས་མེད་གསུམ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད། དེ་ནས་ཚེ་གཅིག་ལུས་གཅིག་གིས་ག་པར་ཐོབ་ཀྱི་རེད་བསམ་པ་འདྲ་པོ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་རེད་གསུང་མཁན་དེ་ཡང་བདེན་པ་རེད། ལམ་དེ་ལ་བརྟེན་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་ཡོད་རེད། ལམ་གཞན་པ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ན་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་ཡོད་རེད་ལ། དེ་ནས་དེ་ད་ལྟ་ ཁྱད་པར་ག་རེ་ཡོད་རེད་ཟེར་ན། རིགས་པས་བརྟགས་པའི་ངེས་ཤེས་ཅན་རྐྱང་པ་མ་ཡིན་པར་ཉམས་མྱོང་གི་ཐོག་ནས་དེ་ནི་ང་རང་གི་སེམས་དེ་ག་པར་འདུག་ལྟ། དེ་ནི་ང་རང་གི་སེམས་དེ་གི་རང་བཞིན་དེ་ངོ་བོ་སྟོང་ཉིད་ཡིན་པ་དེ། ཨོ་སེམས་ཟེར་མཁན་དེ་དེ་ཡོད་པའི་སྣང་བ་འདྲ་པོ་ཤར་བ་རེད་དེ། ཡིན་ན་ཡང་ལུས་ཀྱི་ཕྱི་ནང་བར་གསུམ་གང་ན་ཡིན་ན་ཡང་མི་འདུག་ཨ། དེ་ང་རང་གི་རིགས་པས་བརྟག་དཔྱད་བྱས་པ་མ་ཡིན་པར་ཐད་ཀར་ལ་ཉམས་སུ་མྱོང་ནས་སེམས་ག་པར་འདུག་སེམས་ག་འདྲ་འདུག་དེ་ནི་དེ་ལྟ་གི་ཡོད་རེད་ལ། དེ་ཉམས་སུ་མྱོང་དུས་དེ་ལ་ཨོ་དེ་སྟོང་པ་ཉིད་རེད་ཟེར་མཁན་དེ་རིགས་པས་སྒྲུབ་དགོས་ཀྱི་མི་འདུག་བ། སྟོང་པ་ཉིད་དེ་རེད་འདུག་ག་བསམ་པ་དེ། དེ་ཧ་གོ་གི་ཡོད་རེད་ལ། དེ་སྐབས་འདི་ན་ཡང་དེ་ཡོད་མེད་གཉིས་གང་རེད་བརྟག་ཟེར། སེམས་དེ་ཡོད་པ་ཅིག་རེད་དམ་མེད་པ་ཅིག་རེད། དེ་ནི་འདི་ན་གསུངས་ཡོད་རེད། མཐའ་གཅིག་ཏུ་ཡོད་པ་ཡང་མ་ཡིན་ཏེ། སེམས་དེ་ཡོད་མ་རེད། མཐའ་གཅིག་ཏུ་ཡོད་རེད་བསམ་ན་ཡོད་མ་རེད། ག་རེ་རེད་ཟེར་ན་ཡོད་ན་ཡང་ན་ཁ་དོག་དཀར་སེར་དམར་ལྗང་། ད་དེ་གི་སེམས་དེ་ལ་ཁ་དོག་ག་འདྲ་འདུག་དེ་ནི་དེ་ག་འདྲ་འདུག་བལྟས་ན་ཁ་དོག་གང་ཡང་ཡོད་མ་རེད། དབྱིབས་གྲུ་གསུམ་གྲུ་བཞི་ཅན་དུ་མཐོང་རྒྱུ་མེད། དབྱིབས་ད་དེ་ཁ་དོག་མཐོང་རྒྱུ་མེད་ན་འོ་ན་དབྱིབས་མཐོང་རྒྱུ་ཡོད་རེད་ཟེར་ན་དབྱིབས་ཡང་གང་ཡང་གྲུ་གསུམ་འདྲ་བོ་གྲུ་བཞི་འདྲ་བོ་ཟླུམ་པོ་འདྲ་བོ་དེ་འདྲ་མཐོང་ཡ་ཡོད་རེད་ཟེར་ན་ཡོད་མ་རེད། མཐོང་རྒྱུ་མེད། དེའི་ཕྱིར་ན་སེམས་དེ་ལ་ང་རང་གི་ག་པར་འདུག་བལྟས་ནས་འཚོལ་དུས་ད་ང་རང་གི་སེམས་རེད། སེམས་རེད་རྒྱུ་ང་རང་གི་སེམས་རེད། ང་རང་གི་སེམས་ཡིན་དུས་དེ་ལ་དེ་ནི་དེ་ག་པར་འདུག་རྙེད་དགོས་རེད་ལ། མཐོང་དགོས་རེད་ལ། མཐོང་དུས་དེ་ལ་མཐོང་རྒྱུ་ཨེ་འདུག་ལྟ་དུས་མཐོང་རྒྱུ་ཡོད་མ་རེད། དཔེར་ན་ལག་པ་འདྲ་པོ་ཅིག་ཡིན་ན་འདི་ང་རང་གི་ལག་པ་རེད། འདི་འདི་ན་འདུག་འདི་ལ་མཛུབ་གུ་ལྔ་འདུག་བསམ་པ་འདྲ་པོ་མཐོང་ཡ་ཡོད་རེད་དེ། ཡིན་ན་ཡང་སེམས་དེ་ལ་ག་པར་འདུག་ག་འདྲ་འདུག་ལུས་ཀྱི་ཕྱི་ལ་འདུག་གམ། ལུས་ཀྱི་ནང་ལ་འདུག་གམ། དེ་ནས་མགོ་ཡི་སྤྱི་གཙུག་ལ་འདུག་གམ། རྐང་པ་ལ་འདུག་ག་པར་འདུག་བལྟས་ན་དེ་ནི་ཁོ་རང་རྩ་ནས་རྙེད་ཡ་ཡོད་མ་རེད་ལ། རྙེད་ཡ་མེད་པ་དེ་ང་རང་གིས་ཉུག་མ་ཐུབ་ནས་མ་རྙེད་པ་རེད་ཟེར་ན་ཡང་མ་རེད། ང་རང་གིས་ཉུག་མ་ཤེས་ནས་མ་རྙེད་པ་རེད་ཟེར་ན་ཡང་མ་རེད། ཁོ་རང་གི་ངོ་བོ་དེ་སྟོང་ཉིད་ཡིན་པ་ལ་བརྟེན་ནས་སེམས་དེ་རྙེད་ཀྱི་ཡོད་མ་རེད། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་མདོ་ཡི་དབང་དུ་བྱས་ན་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད་གསུང་རྒྱུའི་སྟོང་པ་ཉིད་ཀྱི་དོན་དེ་ག་འདི་རེད་ཟེར་ན། སེམས་དེ་ཐག་རིང་པོ་ལ་ཡོད་མ་རེད། སེམས་དེ་ཁོ་རང་གི་གང་དུ་ཡང་མི་རྙེད་པ་སེམས་སྟོང་པ་ཉིད་ཡིན་པ་ལ། དེ་ལ་བརྟེན་ནས་སྟོང་པ་ཉིད་གསུང་གི་འདུག་ག་བསམ་པ་འདྲ་བོ་ཅིག་དང་། དེ་ནས་དབུ་མའི་གི་ནང་ནས་ད་ལྟ་གོང་དུ་ཞུས་པ་བཞིན་དུ་རིགས་པས་བརྟགས་ཤིང་དཔྱད་པའི། རིགས་པས་བརྟགས་ཤིང་དཔྱད་ནས་སྟོང་པ་ཉིད་ཡིན་གསུངས་འདུག་རྒྱུ་དེ། ད་ང་རང་གི་སེམས་ཀྱི་ངོ་བོ་ལ་བལྟ་དུས་མེད་པ་དེ་དེ་སྟོང་པ་ཉིད་དེ་རེད་འདུག་ག་བསམ་པ་འདྲ་བོ་འོང་རྒྱུ་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་སེམས་དེ་གཅིག་བྱས་ན་སྟོང་པ་ཉིད་རེད། ད་དེ་སྟོང་གཟུགས་ནི་བསྟན་པ་རེད། ད་གཉིས་པ་དེ་ག་འདྲས་བསྟན་པ་རེད་ཟེར་ན། མཐའ་གཅིག་ཏུ་མེད་པ་ཡང་མ་ཡིན་ཏེ་ཟེར། འདི་ན་ལ་རྩ་བ་ཁོང་རང་གི་ནང་དུ་མེད་པ་ཡང་མ་ཡིན་ཏེ། ད་འོ་ན་སེམས་དེ་རྩ་བ་ནས་མེད་པ་ཡོད་མ་མྱོང་བ། ཁོ་རང་རྩ་ནས་མེད་པ། དེ་ནས་ནམ་མཁའ་སྟོང་པ་འདྲ་བོ་རེད་པས་ཟེར་ན་མ་རེད། ད་དེ་ན་གསུངས་ཡོད་པ་རེད། ཀུན་ཤེས་ཀུན་རིག་གི་རྒྱལ་པོ། བསམ་བྱེད་དྲན་བྱེད་ཐམས་ཅད་མ་འགགས་པ་ཡོད། དེ་ནི་གང་ག་ཧ་གོ་མཁན། གང་ག་མཐོང་མཁན། དེ་ནི་ལས་ཀ་བྱེད་མཁན། ཁ་སང་སེམས་དེ་རྒྱལ་པོ་ལྟ་བུ་ཅིག་རེད་གསུངས་པ་རེད། དེ་ནི་བསམ་བློ་བཏང་མཁན། འདས་པའི་གི་བྱ་བ་ཐམས་ཅད་དྲན་མཁན། དེ་གི་ཁོ་རང་མ་འགགས་པ་ཡོད། དེ་ད་ལྟ་ཡོད་རེད། དེ་དངོས་སུ་རྙེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སེམས་དེ་དེ་ནང་ལ་ཡོད་རེད། ཡོད་རེད་ལ། དེ་ཡོད་པ་རེད་པས་ཟེར་ན་ཡོད་པ་མ་རེད། ངོ་བོ་སྟོང་པ་རེད། སྟོང་པ་ཉིད་རེད་དེ། ཡིན་ན་ཡང་ཅི་ཡང་མེད་པ་ཅིག་རེད་པས་ཟེར་ན་མ་རེད། གང་ག་ཧ་གོ་གི་རེད། འདི་ནང་ལ་སོང་ན་བསམ་གཞིག་དྲན་གཞིག་དེ་ནས་བསམ་བློ་བཏང་མཁན། སྐད་ཆ་རྙིང་པ་དྲན་མཁན་གང་ག་དེ་ན་མ་འགགས་པ་དེ་མེད་པ་བྱུང་ཡོད་མ་རེད། དེ་ནས་ང་རང་ཚོ་ད་སེམས་དེ་མེད་ན་ང་རང་ཚོ་གི་ལུས་དེ་རོ་རེག་འགྲོ་གི་རེད་དེ། རོ་རེག་གི་ཡོད་མ་རེད། དེ་ནང་ལ་བསམ་བློ་གང་ག་བཏང་ཐུབ་ཀྱི་ཡོད་རེད། གང་ག་ཧ་གོ་གི་ཡོད་རེད། གང་ག་མཐོང་གི་ཡོད་རེད། ད་དེའི་ཕྱིར་ན་སེམས་དེ་ཡོད་པ་ནང་བཞིན་གྱི། ད་ཁོ་རང་གི་ངོ་བོ་དེ་སྤྱིར་བཏང་གི་ཡོད་པ་ཡང་མ་ཡིན་པ། མེད་པ་ཡང་མ་ཡིན་པ། དེ་ནས་ད་དེ་ལ་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། སེམས་དེ་སྟོང་པ་ཉིད་རེད་བསམ་ནས་སྒོམ་དགོས་ཀྱི་རེད་ཟེར་ན་མ་རེད། ཁོ་རང་ག་རེ་ཡོད་པ་དེ། ཁོ་རང་ལ་ཡང་ན་ད་ལྟ་ བསམ་ཤེས་དྲན་ཤེས་ཐམས་ཅད་མ་འགགས་པ་ཡོང་བ་རེད་ཟེར་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ན་ནི་མ་རེད། ད་ཁོ་རང་ག་རེ་ཡོད་པ་དེ་ངོ་བོ་སྟོང་པ་ཡིན་པ། སྟོང་པ་ཡིན་བཞིན་དུ་ལ་བསམ་ཤེས་དྲན་ཤེས་ཐམས་ཅད་མ་འགགས་པ་དེ་ཁོ་རང་གི་མཚན་ཉིད་དེ་དེ་ལ་མེད་པ་ལ་ཡོད་ཟེར་ནས་སྒོམ་དགོས་ཀྱི་ཡོད་མ་རེད། ཡོད་པ་ལ་མེད་ཟེར་ནས་སྒོམ་དགོས་ཀྱི་ཡོད་མ་རེད། ཁོ་རང་གི་ངོ་བོ་དེ་ཧ་གོ་དགོས། ཁོ་རང་གི་ངོ་བོ་དེ་ཧ་གོ་བ་དེ་གོ་བའི་གི་ཧ་གོ་བ་མ་ཡིན་པ་ཉམས་མྱོང་གི་ཐོག་ནས་དེ་འདྲས་འདུག་ག་བསམ་ནས་ཧ་གོ་བ་དེ་ཁོ་རང་སེམས་ཀྱི་གནས་ལུགས་དེ་ལ་སེམས་ཀྱི་གནས་ལུགས་དེ་དེ་ལྟར་དུ་ཤེས་པ་དེ་གལ་ཆེ་བ་རེད། དེ་ནས་ད་དེའི་གི་སྟོབས་ཀྱིས་ད་དེ་ལྟར་དུ་དགོས་པ་དེ་སྐབས་འདི་ན་སོང་ན་དེས་ན་དཔལ་རང་བྱུང་ཞབས་ཀྱིས་ཟེར། ད་ད་ལྟ་རང་བྱུང་ཞབས་ཟེར་མཁན་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རེད་ལ། དེ་ནས་དེ་ཡང་ཀརྨ་པ་སྐུ་ཕྲེང་ན་རིམ་དུ་བྱོན་པ་རེད་ལ། སྐུ་ཕྲེང་ན་རིམ་དུ་བྱོན་པ་དེ་ཚོ་ལ་ཡང་དེ་ནི་འཕྲིན་ལས་མ་འདྲ་བ་མ་འདྲ་བ་ཡོད་རེད། འཕྲིན་ལས་མ་འདྲ་བ་མ་འདྲ་བ་ཡོད་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དུས་སྐབས་སོ་སོ་ལ་གདུལ་བྱ་སོ་སོའི་གི་ཁམས་དང་དབང་པོ་དང་མཐུན་པ་ཕེབས་དགོས་དུས་དེ་ནི་འཕྲིན་ལས་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ད་དཔེར་ན་ཀརྨ་པ་སྐུ་ཕྲེང་གཉིས་པ་གྲུབ་ཐོབ་ཀརྨ་པཀྵི་ལྟ་བུ་དེ་ཡིན་ན་དེ་ཁོང་རྫུ་འཕྲུལ་དང་མངོན་ཤེས་དང་ནུས་པ་ཆེན་པོ་ཡོད་པ་ལ་བརྟེན་ནས་དེ་ནི་གདུལ་བྱ་སེམས་ཅན་གྱི་དོན་མཛད་པ་དང་དེ་ནི་དམ་པའི་ཆོས་སྤེལ་བ། དེ་ནས་དེ་བཞིན་དུ་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཡིན་ན་ཁོང་དཔེ་མི་སྲིད་པའི་མཁས་པ་ཆེན་པོ། དེ་ནས་དེ་ལ་བརྟེན་ནས་ད་དེའི་བསྟན་བཅོས་མང་པོ་བརྩམས། བསྟན་བཅོས་མང་པོ་བརྩམས་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་སྐྱོང་། སངས་རྒྱས་ཀྱི་བསྟན་པ་སྐྱོང་བ་ལ་བརྟེན་ནས་གདུལ་བྱ་མང་པོ་གི་དོན་སྒྲུབ་པ། ད་དེ་འདྲའི་གནང་ཡོད་རེད་ལ། དཔེ་དེ་བཞིན་དུ་ཀརྨ་པ་སྐུ་ཕྲེང་13་པ་བདུད་འདུལ་རྡོ་རྗེ་ལྟ་བུ་ཅིག་ཡིན་ན་དེ་ནི་ཁོང་དཔེ་བྱ་བྲལ་སྤྲོས་མེད། ཁོང་ཀརྨ་པ་རེད་དེ་ཡིན་ན་ཡང་དེ་ནི་བྱ་བྲལ་དེ་སྤྲོས་མེད་ཅེས་བརྗོད་རྒྱུ། དེ་ནི་ད་དེ་དུས་སྐབས་དེ་ལ་དེ་ནི་བྱ་བྲལ་དང་སྤྲོས་མེད་ཀྱི་སྒོ་ནས་གདུལ་བྱ་འདུལ་བར་བྱེད་པའི་གི་ཐབས། ཐབས་དང་གདུལ་བྱ་ལ་ཕན་ཐོགས་པ། སེམས་ཅན་གྱི་དོན་འབྱུང་བ། ད་དེ་འདྲ་ཡིན་པའི་ཕྱིར་ན། ད་དེ་ལྟར་དུ་དང་། ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་འདྲ་པོ་ཅིག་ཡིན་ན་དཔེ་མི་སྲིད་པའི་དེ་ནི་སྟོབས་འབྱོར་མངའ་ཐང་ཆེན་པོ། དེ་ནི་གཞན་དང་མ་འདྲ་བ་དེ་འདྲའི་ཡོང་གི་ཡོད་རེད་ལ། དེ་ལྟ་བུ་ད་གདུལ་བྱ་སོ་སོའི་གི་སྐལ་བ་དང་མཐུན་པ། དེའི་དུས་སྐབས་དེ་ལ་ག་རེ་དགོས་ཀྱི་ཡོད་པ། ད་དེའི་གི་འཕྲིན་ལས་དེ་འབྱུང་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དེ་དཔེ་མི་སྲིད་པའི་མཁས་པ་དང་བཙུན་པ་དང་གྲུབ་པ་གསུམ་ཡོད་པ་ཡིན་པའི་ཕྱིར་ན་ཁོང་གིས་ཕྱག་རྒྱ་ཆེན་པོའི་སྨོན་ལམ་ཅིག་བརྩམས་གནང་ཡོད། ད་ཁོང་གིས་བསྟན་བཅོས་མང་པོ་བརྩམས་གནང་ཡོད་རེད་ལ། དེའི་ནང་ནས་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་ནང་ནས་ད་ལུང་དེ་དྲངས་པ་རེད། དེ་ནས་ད་དེ་ཡང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་གསུངས་ན། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་གསུངས་པ་རེད་ལ། དེ་ནས་ད་ང་རང་ཚོ་གི་སེམས་དེ་ག་པ་འདུག་སེམས་ཀྱི་ངོ་བོ་དེ་ག་པ་འདུག་ལྟ་དུས། ལྟ་ས་ཅིག་ཡོད་རེད་ཟེར་ན་ཡོད་མ་རེད། སེམས་དེ་ག་པ་འདུག་འཚོལ་ན། འཚོལ་རྒྱུ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཡོད་པ་མ་ཡིན། རྒྱལ་བས་ཀྱང་མ་གཟིགས། ཡོད་པ་མ་རེད། རྩ་ནས་མེད་པ་རེད། ཡོད་པ་ཡོད་མ་རེད། མེད་ལས་རྒྱུ་མཚན་ག་འདི་རེད་ཟེར་ན། ང་རང་ཚོ་གིས་འཚོལ་ན་རྙེད་རྒྱུ་ཡོད་པ་ཅིག་དང་། ང་རང་ཚོ་གིས་བལྟས་ན་མཐོང་རྒྱུ་ཡོད་པ་ཅིག་མ་ཡིན་པ་ཙམ་དུ་མ་ཟད། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་གཟིགས་ན་རྙེད་རྒྱུ་ཡོད་པ་ཅིག་དང་། འཚོལ་ན་རྙེད་རྒྱུ། གཟིགས་ན་གཟིགས་རྒྱུ་ཡོད་པ་ཅིག་དང་། འཚོལ་ན་རྙེད་རྒྱུ་ཡོད་པ་ཅིག་མ་རེད་ལ། རྒྱུ་མཚན་དེའི་ཕྱིར་ན་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་ཟེར། ད་གོང་དུ་བསྟན་པ་ལྟ་བུའི་དབང་དུ་བྱས་ན་ཁ་དོག་དཀར་སེར་དམར་ལྗང་དབྱིབས་གྲུ་གསུམ་གྲུ་བཞི་ཅན་དུ་མཐོང་རྒྱུ་མེད་གསུངས་པ་ནང་བཞིན། དེ་ང་རང་ཚོ་གིས་མཐོང་རྒྱུ་མེད་པས་མ་ཟད་པར་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་ཀྱི་ཡོད་མ་རེད་ལ། ད་དེའི་གི་ཚིག་གི་མཇུག་དེ་ནང་ལ་ག་རེ་ཡོད་རེད་ཟེར་ན། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་གསུངས་ཡོད་རེད་ལ། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་མ་གཟིགས་ན་སེམས་དེ་མེད་པ་རེད་ཟེར་ན། མེད་པ་མ་རེད། འཁོར་བ་མྱ་ངན་ལས་འཁོར་བ་ལ་འཁྱམས་ཟེར་ན་ཡང་སེམས་དེ་འཁྲུལ་གྱི་ཡོད་རེད། དེའི་གི་འཁོར་བ་ལ་འགྲོ་གི། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ན་ཡང་དེའི་སེམས་ཀྱི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་མངོན་དུ་གྱུར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ལ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འཁོར་བ་ཡང་རྩ་བ་སེམས་རེད། མྱ་ངན་ལས་འདས་པ་ཡང་རྩ་བ་སེམས་རེད། སེམས་དེ་མེད་པ་མ་རེད། དེ་ནས་ད་དེ་བྱེད་དུས་ད་དེ་ཚིག་རྐང་པ་གཉིས་དེ། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད། བརྩོན་འགྲུས་དེ་ལ། ད་ང་རང་ཚོ་སྤྱིར་བཏང་སོ་སོའི་སྐྱེ་བོ་ཚུར་མཐོང་གི་ངོ་ལ་ག་རེ་རེད་ཟེར་ན། དེ་ནི་ཡོད་མེད་ཟེར་མཁན་གཉིས་དེ་འགལ་བ་རེད། ཡང་ན་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་པ། མེད་པ་མ་ཡིན་ན་ཡོད་པ་ཡིན་དགོས་པ་ཅིག་རེད་མ་གཏོགས། ཡོད་མེད་གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་འདྲ་པོ་དེ་འདྲ་མི་སྲིད་པ་འདྲ་པོ་ཅིག་རེད་ལ། དེ་ནི་དེའི་ཕྱིར་ན་འགལ་འདུ་མ་ཡིན། ད་དེའི་ཕྱིར་དུ་ལ་ཚིག་རྐང་པ་ཕྱི་མ་གཉིས་ཀྱིས་གསུངས་པ་རེད་ལ། ཚིག་རྐང་པ་ཕྱི་མ་གཉིས་ཀྱི་ནང་དུ་འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ་ཟེར། ད་དེའི་གི་ཡོད་པ་མ་ཡིན་མེད་པ་མ་ཡིན་ཟུང་འཇུག་དེ་གཉིས་འགལ་སོང་བ་མ་རེད་པས་ཟེར་ན་འགལ་བ་མ་རེད། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ་ཟེར། ད་དངོས་གནས་དབུས་དྲང་པོ་ནས་འགྲོ་བའི་ལམ་ཁ་དེ་ད་དེའི་གི་ངོ་བོ་དེ་ཁོ་རང་ག་འདྲ་ཡིན་པ་དེ་དགོས་ཀྱི་ཡོད་རེད། དེ་ནས་ད་དེའི་ཕྱིར་ན་ད་ལྟ་དབུ་མའི་ལམ་དེ་ཡོད་པ་རྟག་པའི་མཐའ་ལ་མ་ལྷུང་། མེད་པ་ཆད་པའི་མཐའ་ལ་མ་ལྷུང་། དབུ་མའི་ལམ་དེ་ལ་འགྲོ་གི་ཡོད་རེད་ལ། དེ་ནས་རྒྱུ་མཚན་དེའི་གི་དབུ་མའི་ལམ་ངོ་མ་དེ་ག་པར་ཡོད་རེད་ཟེར་ན། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་སེམས་ཁོ་རང་གི་ངོ་བོའི་གི་གནས་སྟངས་ཀྱི་སྟེང་དེ་ཡོད་རེད་ལ། དེ་ང་རང་ཚོ་ཐག་རིང་པོ་ལ་ཉོ་དགོས་ཀྱི་རེད་པས་ཟེར་ན་ཐག་རིང་པོ་ལ་ཉོ་དགོས་ཀྱི་ཡོད་མ་རེད། ང་རང་ཚོ་དཀའ་ལས་ཁག་པོ་ཅིག་རྒྱག་དགོས་ཀྱི་ཡོད་རེད་པས་ཟེར་ན་དཀའ་ལས་ཁག་པོ་ཅིག་རྒྱག་དགོས་ཀྱི་ཡོད་མ་རེད། ང་རང་ཚོའི་སེམས་དེ་རེད། ང་རང་ཚོའི་སེམས་དེ་དེ་ཡི་མེད་པ་ཅིག་བཟོ་འདུག་དགོས་ཀྱི་རེད་པས་ཟེར་ན་མེད་པ་ཅིག་བཟོ་དགོས་ཀྱི་ཡོད་མ་རེད། ཁོ་རང་ག་རེ་ཡོད་པ་དེ་ང་རང་གི་ངོས་ཟིན་དགོས་ཀྱི་ཡོད། ཡང་ཡོད་པ་ཅིག་བཟོ་དགོས་ཀྱི་རེད་པས་ཟེར་ན་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་མ་རེད། ཁོ་རང་ག་རེ་ཡོད་པ་དེ་ཁོ་རང་གི་ངོ་བོ་དེ་མ་བཅོས་པ་ལ་དེའི་ངང་དུ་མཉམ་པར་བཞག་ན་ད་དེ་གི་འགྲིག་གི་ཡོད་རེད་གསུང་བ་རེད་ལ། དེ་དེའི་གི་གནས་ལུགས་དེ་གཏན་ལ་ཕབ་པ་རེད། དེ་ནས་ད་ཅི་གསུངས་པ་ལྟར་ཡིན། འདི་ཡན་ཆད་ཀྱི་སྔོན་འགྲོ་རྫོགས་གསུངས་པ་རེད་ལ། ད་དེ་གི་པཎྜི་ཏའི་དཔྱད་སྒོམ་དེ་གྲུབ་པ་རེད་ལ། ད་དེའི་རྗེས་སུ་ཀུ་སུ་ལའི་འཇོག་སྒོམ་ཟེར་ན། ཀུ་སུ་ལ་ཟེར་ན་སྤྲོས་མེད་འདྲ་བོ་ཅིག་གི་སྒོ་ནས་མཉམ་པར་བཞག་པ་ལ་གོ་གི་ཡོད་རེད་ལ། ད་དེ་སང་ཉིན་དེ་ནས་ཀུ་སུ་ལའི་འཇོག་སྒོམ་ཞུ་རྒྱུ་རེད་ལ། དེ་ནས་དེ་རིང་དེ་ཙམ་ཞུས་ན་བསམ། དེ་ནས་དྲི་བ་གནང་མཁན་ཡོད་རེད། ཁ་སང་རིན་པོ་ཆེ་གིས་དེ་ནས་ཆོས་ཀྱི་མཁན་པོ་རིན་པོ་ཆེ་གིས་འཁོར་ལ་ཨ་ནི་ལོ་རྒྱུས་ཅིག་གསུངས་ནས་དེ་ནས་ད་ཨ་ནི་མགོ་ལ་བཏགས་ཡ་གི་ནོར་བུ་དེ་དེ་ནས་དེ་གི་ཨ་ནི་ཆོས་ཀྱི་མཁན་པོ་རིན་པོ་ཆེ་གིས་རྟོགས་པ་དང་ཨ་ནི་བྱང་ཆུབ་ཀྱི་མཚོན་བྱེད་འདྲ་བོ་ཡིན་པ་ལ། དེ་ནས་དེ་23ནས་དེ་ནས་དེ་ག་རེ་ལབ་ཀྱི་རེད། དེ་བྱང་ཆུབ་དང་རྟོགས་པ་དེ་ག་རེ་ལབ་འགྲོ་གི་ཡོད་རེད། བྱང་ཆུབ་དང་རྟོགས་པ། བྱང་ཆུབ་དང་རྟོགས་པ། ཁོང་གིས་བྱང་ཆུབ། མཐར་ཐུག་གི་འབྲས་བུ། མཐར་ཐུག་གི་འབྲས་བུ། དེ་ལ་ད་སྤྱིར་བཏང་གི་ད་ཁོང་ལྟ་བ་ཁྱད་པར་ཅན་རྟོགས་པ་ཁྱད་པར་ཅན་ཡིན་དུས་དེ་ལ་འདི་ག་ཚ་གི་རེད་འདི་ག་ཚ་གི་རེད་ཟེར་ནས་ང་རང་ཚོ་ལབ་ཐུབ་ཡ་ཡོད་མ་རེད་ལ། ད་ཁོང་གི་ཉམས་མྱོང་དེ་དང་པོ་སྐུ་བྱིས་པའི་སྐབས་ལ་ཏོག་ཙམ་བརྗེད་སོང་བ་ནང་བཞིན་ལ། དེ་ནས་དེའི་ནོར་བུ་དེ་དེ་ནས་དེ་སྐབས་དེ་ནང་ལ་བོར། དེ་ནས་བླ་མ་དམ་པའི་གི་རྗེས་སུ་འཛིན་ཡོང་དུས་དེ་ལ་སྔོན་མ་ནས་ཁོང་གི་ཐུགས་ལ་ཡོད་པའི་ཉམས་རྟོགས་པ་དེ་ཚུར་རྒྱུད་ལ་སྐྱེས་པ་ཡིན་དུས་དེ་ལ་ནོར་བུ་དེ་རྙེད་པ་རེད་གསུངས་ནས་དེ་འདྲ་ཞིག་གསུངས་སོང་ལ། དེ་ནས་རྟོགས་པ་དེ་འདི་འདྲ་རེད། འདི་ག་ཚ་གི་མཐོན་པོ་རེད། འདི་ག་ཚ་གི་དམའ་པོ་རེད་ཟེར་ང་རང་ཚོ་ཤེས་ཐུབ་ཡ་ཡོད་མ་རེད་ལ། ཤེས་དགོས་ཡ་ཅང་ཡོད་མ་རེད། དེ་ལ་ཚོགས་བསགས་ཞེས་པའི་སྐབས་སུ་དེ་ལ་བསོད་ནམས་ཀྱི་ཚོགས་དེ་ནས་བསོད་ནམས་ཀྱི་ཚོགས་ཚོགས་པའི་སྐབས་སུ་དེ་ལ་དམིགས་བསལ་གྱི་ཨ་ནི་གནད་འགག་འདྲ་པོ་ཡོད་ན། ཨ་ནི་དཔེར་ན་དམིགས་བསལ་གྱི་བསོད་ནམས་ཀྱི་ཚོགས་བསགས་པའི་དོན་ཞིག་ཡོད་ན་དེའི་དོན་བསམ་སྟངས་རེད། དེ་ག་ནི་ག་ལ་ཡིན། དྲི་བ་དེ་ག་ནི་ཚིག་དེ་ལ་ཚོགས་བསགས་པའི་བསོད་ནམས་ཀྱི་ཚོགས་བསགས་བསོད་ནམས་ཀྱི་ཚོགས་བསགས་པ་ལ་དེ་དམིགས་བསལ་གྱི་གནད་འགག་ཡོད་རེད་པས། ཡང་ན་ཨ་ནི་མན་ངག་འདྲ་བོ། བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་གནད་འགག་ཡོད་རེད་ལ། བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་ད་བསྐྱར་དུ་ང་རང་ཚོ་ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་རྐྱེན་འདྲ་པོ་གཅིག་བྱུང་ན་ཡག་པོ་འགྲོ་རྒྱུ་ཡོད་པ། རྐྱེན་འདྲ་པོ་དེ་གཅིག་བྱུང་ན་ཡང་སྡུག་པོ་འགྲོ་རྒྱུ་ཡོད་པ་འདྲ་པོ་ད་དེ་འདྲས་ཡོད་རེད་ལ། དེ་ནས་དེ་རྐྱེན་དེ་ཡག་པོ་ལ་འགྲོ་ཡ་དང་སྡུག་པོ་མ་བྱུང་བའི་ཐབས་དང་། དེ་ནས་དེ་ཡག་པོ་དེ་གོང་ནས་གོང་དུ་འཕེལ་ཡག་དང་དེ་རྐྱེན་བཟང་པོ་དེ་འཕྲད་ཡག་ལ་དེ་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེ་ནས་ད་ལྟ་དཔེར་ན། བསྐལ་པ་གྲངས་མེད་གསུམ་གྱི་བསོད་ནམས་ཀྱི་ཚོགས་བསགས་གསུངས་ཏེ་མདོ་ལུགས་ལ་ཡིན་ན་དཔེ་མི་སྲིད་པའི་བསོད་ནམས་ཀྱི་ཚོགས་དེ་རྒྱ་ཆེན་པོ་དང་ཡུན་རིང་པོ། དེ་ནས་བསགས་དགོས་ཀྱི་ཡོད་རེད་ལ། དེ་ནས་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་དེ་ཐབས་ཁྱད་པར་ཅན་དུ་སོང་སྟེ་དེ་ཙམ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དེ་དེའི་གི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་མཉམ་དུ་འགྲོ་ནས་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད། སེམས་ཟེར་དེ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་གསུངས་པ་རེད། ཡིན་ནའི་ཁ་སང་གི་སྐབས་སུ་སེམས་ལུས་དེ་གཉིས་ཐ་དད་པ་རེད་གསུངས་པ་རེད། དེ་ནས་དེ་ཡང་ཚན་རིག་པའི་གི་ལྟ་བ་ཡང་མི་མཐུན་པ་རེད། དེང་སང་གི་ཚན་རིག་པ་དང་མི་མཐུན་པ་རེད། ཡང་ཁོང་གིས་བྲིས་པ་ག་རེ་ཡོད་རེད་ཟེར་ན་དེ་ལ། ཡོད་པ་ཡང་མ་ཡིན་པ་མེད་པ་ཡང་མ་ཡིན་པའི་དེ་ཆོས་གཞན་དག་ལས་ཐ་དད་པ་ག་འདྲ་ཆགས་ཀྱི་རེད། དེ་ཡོད་པ་ཡང་མ་ཡིན་ན་མེད་པ་ཡང་མ་ཡིན་ན་དེ་ཆོས་གཞན་དག་ལས་ཐ་དད་པ་ག་འདྲ་ཆགས་ཀྱི་རེད། ད་དེ་ལ་སྤྱིར་བཏང་གི་དབང་དུ་བྱས་ན་ང་རང་ཚོ་ལ་གནས་ཚུལ་དང་སྣང་ཚུལ་ཞེས་ཡོད་རེད་ལ། ང་རང་ཚོ་ཁ་སང་གི་སྐབས་སུ་ལ་སེམས་དེ་ལུས་ལས་ཐ་དད་པ་རེད། ལུས་ག་འདྲ་ཡིན་པ། ངག་ག་འདྲ་ཡིན་པ། སེམས་ག་འདྲ་ཡིན་པ་དེ་ཧ་གོ་དགོས་ཀྱི་རེད་གསུང་བ་དེ་ང་རང་ཚོ་སྣང་ཚུལ་གྱི་དབང་དུ་བྱས་ཏེ། ད་འདི་གི་སྣང་བ་འདི་ལ་ལུས་ངག་ཡིད་གསུམ་ཡོད་རེད། ཡོད་པ་ཡིན་དུས་དེ་ལ་ལུས་ག་འདྲ་ཡིན་པ་དང་ངག་ག་འདྲ་ཡིན་པ་དང་སེམས་ག་འདྲ་ཡིན་པ་དེ་གསུང་བ་རེད་ལ། དེ་རིང་གི་སྐབས་སུ་ག་འདྲ་རེད་ཟེར་ན་སེམས་ཁོ་རང་གི་གནས་ལུགས་དེ་གསུང་གི་ཡོད་རེད་ལ། སེམས་ཁོ་རང་དངོས་གནས་དྲང་གནས་ཡོད་བསྡད་པ་དེ་ད་ལྟ་ང་རང་ཚོ་ཡོད་པ་དེ་ང་རང་ཚོ་སྣང་བ་ལ་ཡོད་བསམ་པ་ཡོད་རེད། ཡོད་བསམ་པ་དེ་ལ་བརྟེན་ནས་ཉོན་མོངས་པ་སྐྱེ། ད་དེ་ལ་བརྟེན་ནས་དགའ་སྡུག་དང་ཆགས་སྡང་མང་པོ་ཡོང་གི་ཡོད་རེད་ལ། དེ་ནས་དེ་ལ་དེ་ནས་ཞིབ་ཏུ་འཚོལ་ན་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པའི་ཕྱིར་ན། དེ་ནས་དེ་སེམས་དེ་ཡོད་པ་ཡང་མ་ཡིན་པ་མེད་པ་ཡང་མ་ཡིན་པ་དེ་འདྲ་གསུངས་པ་རེད། དེ་ལ་དེ་ཚེ་ཁོ་རང་དགའ་ཞེས་ལབ་པ་རེད་མ་གཏོགས་དེ་ཉམས་སུ་མྱོང་རྒྱུ་ཡོད་མ་རེད་བསམ་པ་འདྲ་པོ་མ་ཡིན་པ། དངོས་གནས་དེར་ཅིག་ཡོད་ས་རེད་བསམ་ནས་ཅིག་བལྟས་ན་ཧ་གོ་གི་རེད། དེ་ནས་ད་ལྟ་ཁ་སང་ནོར་བུ་བོར་བ། དྲུང་པ་རིན་པོ་ཆེ་ཡིས་ནོར་བུ་བོར་བ་དང་ནོར་བུ་རྙེད་པ་གི་སྐོར་ལ། སྤྱིར་དུ་ད་ལྟ་དྲུང་པ་རིན་པོ་ཆེ་སྐུ་ཕྲེང་ན་རིམ་དུ་བྱོན་པ་དེ་ཚོ་བླ་མ་ཁྱད་པར་ཅན་རེད། དེ་ནི་དཔེ་རྟོགས་པ་ཁྱད་པར་ཅན་ཡོད་ཀྱི་རེད་ལ། དེ་རྟོགས་པ་ཁྱད་པར་ཅན་ཡོད་རེད། ཡོད་རེད་དེ། ཡིན་ན་ཡང་སྐབས་སྐབས་ལ་དེ་འདྲའི་བརྗེད་ཡ་འདྲ་པོ་དེ་འདྲའི་སྐུ་ཕྲེང་དེ་བརྗེད་པའི་སྐབས་སུ་ལ་དེ་འདྲའི་བརྗེད་དགོས་བརྗེད་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། དེ་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ང་རང་ཚོ་མི་ཚེ་གཅིག་ལ་ཡིན་ན་ཡང་། ཀླད་པ་ལ་སྐྱོན་ཤོར་ན། སྔོན་མ་ཤེས་མཁན་དེ་མི་ཤེས་མཁན་ཆགས། སྔོན་མ་དྲན་མཁན་དེ་མི་དྲན་མཁན་ཆགས། དེ་འདྲའི་ཆགས་ཡ་ཡོད་རེད། དེ་ཚེ་གི་གཟུགས་པོའི་ཀླད་པ་ལ་སྐྱོན་ཤོར། ད་ལྟ་སྐུ་ཕྲེང་བརྗེད་ཡོང་དུས་ག་འདྲ་རེད་ཟེར་ན། ཀླད་པ་ལ་སྐྱོན་ཤོར་བ་ཙམ་མ་རེད། ཀླད་པ་གསར་པ་རེད། ཀླད་པ་རྙིང་པ་དེ་ཕར་གཡུག་ཚར་རེད། དེ་ནས་ལུས་པོ་ཆ་ཚང་རྙིང་པ་དེ་གཡུག་ཚར་རེད། ལུས་པོ་ཆ་ཚང་གསར་པ་དེ་ཚུར་ཐོབ་པ་རེད་ལ། དེ་ནས་དེ་ལ་བརྟེན་ནས་ནང་གི་ཡོན་ཏན་དེ་བརླག་ཡོད་མ་རེད་དེ། ཡིན་ན་ཡང་དེའི་གི་མཁྱེན་པ་དེ་གི་ཆ་དེ་ཏོག་ཙམ་སྐབས་སྐབས་ལ་བརྗེད་འགྲོ་གི་ཡོད་རེད་ལ། དེ་ནས་དཔེར་ན། དེ་ནས་བླ་མ་སྐྱེས་ཆེན་དམ་པ་ཁྱད་པར་ཅན་ཡིན་ན་ཡང་སྤུ་གུ་ཆུང་ཆུང་གི་སྐབས་ལ་ཀ་ཁ་ག་ང་ཟེར་ལབ་དགོས་པ་དེ་འདྲ་ཡོང་གི་ཡོད་རེད་ལ། དེ་ཡོང་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན་སྐུ་གཟུགས་དེ་ཆ་ཚང་གསར་པ་སྐྱེས་ཚར་དུས། དེ་ནས་དེ་གི་ནུས་པ་ལ་བརྟེན་ནས་དེ་བརྗེད་སོང་བ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡང་ཡིན་ན་ད་ཅི་གང་ཡོན་ཏན་ཡོད་མ་རེད་པས་ཟེར་ན་ཡོན་ཏན་ཡོད་རེད། རང་བཞིན་གྱི་གཞན་དང་མ་འདྲ་བ་གི་ཤེས་རིག་གཞན་དང་མ་འདྲ་བ་གི་ཤེས་རབ། གཞན་དང་མ་འདྲ་བ་གི་ཉམས་མྱོང་དེ་ཡོང་གི་རང་བཞིན་གྱི་ཡང་འཕེལ་ཐུབ་པ་འདྲ་བོ་ཅིག་ཡོང་གི་ཡོད་རེད་ལ། ད་དེ་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཀྱི་དེ་འདྲའི་